གསུང་ཡ་རེད་ཤག་ཐུགས་རྗེ་ཆེ། ལགས་སེ། ཨ་ནི་ང་ད་ལྟ་ཧོབ་ཏ་མེད་ལ་ང་ག་རེ་དྲན་སོང་ལབ་ན་ད་ལྟ་དབུས་ད་དེ་ལ་ཕེབས་ཀྱི་ཡོད་ར། དམིགས་བསལ་གྱི་འདི་ང་དབུས་ལ་ཡིན་ར། དབུས་ལ་རང་ཡིན། ག་རེ་ཟེར་ན་ལབ་ན་ད་ལྟའི་གི་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་འདི་རྙོག་གླེང་དེ་འདྲས་ཅིག་མང་པོ་ཅིག་ཆགས་རེད། སྔོན་མ་དབུས་ག་རེ་གོང་མ་གིས་ཨ་ནི་ང་ཚོ་འདི་རྙོག་གླེང་འདི་སེལ་ཐུབ་ཡོད་མ་རེད། འདི་གི་རྗེས་འཇུག་འདི་ཁྱེད་རང་ཚོ་ནས་ག་ལ་གང་འཚམ་ཅིག་ཁོ་རང་ཚོ་གི་ད་མ་གྲོས་འཆར་ཡིན་ནའི་རེད། ག་རེ་ཡིན་ནའི་རེད། འོ་འདི་འདྲས་ཅིག་བཞག་ནས་ཨ་ནི་ཁྱེད་རང་ཚོ་ནས་ད་ལྟ་བར་དུ་ང་ཚོ་ལ་ཨིན་འདྲ་འདྲ་བོ་ཅིག་བརྩི་བཀུར་དང་ཨིན་འདྲ་གན་ཁྱེད། ང་ཚོ་གི་ཚོགས་པ་འདི་ག་རེ་བྱས་ནས་བརྩི་བཀུར་ཡོད་ནའི་རེད་མེད་ནའི་ང་ཚོ་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ལ་ནི་ཁྱེད་རང་ཚོ་མ་བརྩི་བ་ནས་བུད་མེད་ལ་ནི་ཨ་ནི་ཁྱེད་རང་ཚོ་གི་འདི་འདྲས་བྱས་མཐོང་མ་ཤག་ནི་ཁྱེད་རང་ཚོ་ང་ཚོ་ལ་གན་ཁྱེད་འབྲེལ་བ་བྱས་ཏེ་གན་ཁྱེད་བྱུང་མ་སོང་། ང་ཚོ་ཡར་འབྲེལ་བ་བྱས་ནས་བསྡད་པ་ཡིན་ར། ཡིན་ནའི་ད་ཚ་གོས་ཚ་རེད་ར། ག་རེ་ཚ་ནས་ད་ག་ལ་བ་ར་ང་ཚོ་རྒྱལ་རབས་ནང་ལ་ད་ང་ཚོའི་གི་བུད་མེད་ལྷན་ཚོགས་དེ་སྤྱིར་བཏང་ནང་ད་ལྟ་བར་དུ་མི་ཚང་མ་གི་བུད་མེད་ལྷན་ཚོགས་ལ་མང་པོ་ཞིག་ལབ་ཀྱི་འདུག་ཡིན་ནའི་ད་ད་ལྟའི་གི་སྐབས་ལ་བུད་མེད་ལྷན་ཚོགས་ད་ལྟའི་གི་ལས་ཐོག་པ་ཁོ་རང་ཚོ་ལ་ག་རེ་ང་ཞུ་འདོད་བྱུང་ལབ་ས། ད་ལྟ་ང་ཚོ་གི་ཁ་སང་སྔོན་མ་ད་ཟླ་བ་གཉིས་ཀྱི་སྔོན་ལ་གོ་ཡས་འདུག་རྒྱ་གར་གྱི་ས་གནས་གཅིག་བུད་མེད་ལྷན་ཚོགས་ས་གནས་གཅིག་ལ་ཨ་ནི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་བསྐོས་སོང་ན་གལ་སྲིད་ཁོ་རང་ཚོ་དེ་ལ་མ་ལངས་ན་སྒོར་མོ་5000་ཆད་པ་ཡིན་ཟེར་ཡས་འདྲ་བོ་དེ་གས་ཀྱི་འུ་ཐུག་པོ་གི་བུད་མེད་ལྷན་ཚོགས་ཅིག་ད་ང་ཚོའི་གི་གནས་སྟངས་འདི་འདྲ་བོ་ཆགས་བསྡད་ཤག་ད་འདི་གང་ལྟར་མ་ལྟར་གང་དབུས་ཀྱི་ད་འཐུས་ཤོར་དགོས་ཅིག་ལ་ང་འདི་ནས་རང་བསམ་རྒྱུ། ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཀྱི་འདི་རྙོག་གླེང་དེ་ང་དབུས་ཀྱི་འཐུས་ཤོར་དགོས་ཅིག་ལ་ང་ཚོ་ཚང་མ་གི་ཨ་ནི་བསམ་བློ་དེ་འདི་རང་རང་ཡོད། དབུས་ཀྱི་འཐུས་ཤོར་དགོས་རེད། ད་ད་ལྟའི་དེ་ལ་ད་གང་ལྟར་ཕ་གི་གནས་མ་གང་གི་གནས་སྟངས་འདི་དངོས་གནས་ཡིན་པ་ཅིག་ཁོ་རང་ཚོ་ཁ་སང་ཉི་མ་དེ་ལ་མཚན་རྟགས་སྐྱོན་མཁན་དེ་ཚོ་གི་ག་རེ་མ་ག་ལ་སྤྱི་ཚོགས་དྲ་ལམ་གྱི་ལ་མ་ད་ག་རེ་སོ་སོ་འགྲེལ་བཤད་མང་པོ་ཞིག་བརྒྱབ་ནས་འདི་བྱས་ཤག་ར། ད་འདི་ཚོ་བསམ་བློ་གཅིག་བཏང་ན་ཨ་ནི་ངེད་ཀྱིས་འདི་ཚོ་ང་ནི་ཐབས་སྐྱོ་བོ་ལ་བརྩི་གི་ཡོད། འདི་དབུས་ཀྱི་འཐུས་ཤོར་རེད། ད་སྔོན་མ་གི་འཐུས་ཤོར་དགོས་ད་སྔོན་མ་གི་ད་ག་སྡུག་ཅག་ཆགས་རྒྱུ་ཡིན་ནའི་རེད། ད་འཐུས་ཤོར་དགོས་ག་རེ་ཡིན་ནའི་ཕར་རྒྱབ་ལ་བཞག་ནས་ད་ལྟ་དབུས་ང་ཚོའི་གི་ད་དེ་ལ་ས་གནས་དེ་ལ་དབུས་ཕེབས་ཀྱི་ཡོད་རེད་ར། དེའི་སྐབས་དུ་ལ་ང་ཚོ་དབུས་ལ་ག་རེ་ཞུ་ན་ད་ད་ལྟ་ས་གནས་ནིའུ་ཡོག་དང་ནིའུ་ཇར་སི་ལ་མི་མང་ད་ཉུང་མཐའ་ལས་ད་བུད་མེད་ལྷན་ཚོགས་ཀྱི་ད་ཚོགས་མི་གཙང་མ་གཙང་རྐྱང་དཔྱ་ཁྲལ་ལག་དེབ་ཡོད་མཁན་ས་གནས་འདི་གི་རང་གི་ཨ་ནི་ག་ལབ་དགོས་རེད། ལག་ཁྱེར་ཡོད་མཁན་མི་500་ད་ང་ཚོ་གི་ཚོགས་མི་ཆགས་ཚར། ད་ཕར་ཕྱོགས་ཚུར་ཕྱོགས་གཉིས་ཆ་བརྩིས་ནས་ལབ་ཀྱི་ཡོད། མི་500་ལྷག་ཆགས་ཚར་རེད། འདི་ཡག་པོ་ཚོགས་མི་འདི་ཡག་པོ་མ་འོངས་པ་ལ་ང་ཚོ་བུད་མེད་ལྷན་ཚོགས་ལས་ང་ཚོ་བུད་མེད་ལྷན་ཚོགས་དབུས་འདི་ཚོ་ང་ཚོའི་གི་ཚོགས་དངུལ་ནས་མ་གཏོགས་གཞན་ང་ཚོ་ལ་བུད་མེད་ལྷན་ཚོགས་ལ་འཕེལ་རྒྱས་ཡར་རྒྱས་འགྲོ་ཡས་དེ་འདྲའི་ག་གེ་མེད་པ། ང་ཚོ་བུད་མེད་ལྷན་ཚོགས་ཚོགས་དངུལ་100%་དེ་ཡར་ཕུལ་གྱི་ཡོད་རེད། འདི་ནས་ང་ཚོས་ད་ཡི་གེ་སྒང་ལ་དབུས་ལ་སུ་ཞུ་གི་ཡོད་ནས་འོ་དེ་གི་ད་ག་རེ་ཁང་གླ་སྤྲད་ཡིན་ནའི་རེད། ག་རེ་འདི་ནས་ལ་ཐོན་ད་ལྟའི་དེ་ལ་ད་བུད་མེད་ལྷན་ཚོགས་དེ་ཡར་རྒྱས་བཏང་ཡས་བྱས། བུད་མེད་ལྷན་ཚོགས་ཀྱི་སྔོན་མ་གི་ནག་ཐིག་ས་རྒྱུ་དེ་གཙང་མ་བཟོས་ཏེ་ད་ལྟ་ང་ཚོའི་དབུས་ལས་ཐོག་ལ་ཨ་ནི་ངེད་ཀྱི་དཔེ་ལག་པ་ཡོད་བསམ་གྱི་འདུག་ར། ད་ཁྱེད་རང་ཚོ་ང་ཚོ་འདི་མ་འོངས་པ་ལ་ང་ཚོ་བུད་མེད་ནིའུ་ཡོག་དང་ནིའུ་ཇར་སི་བུད་མེད་འདི་མ་འོངས་པ་ལ་ཨིན་ད་སི་ནི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་གི་སྟེང་ལ་ཨ་ནི་ཁྱེད་རང་ཚོ་གི་ལག་པ་ལ་ཡོད་རེད། བུད་མེད་ལྷན་ཚོགས་གཉིས་ཆ་ལ་ག་འདྲས་ཟེར་ནས་ཨ་ནི་བསམ་ཤེས་བྱེད་དགོས་དོ། སྔོན་མ་འཐུས་ཤོར་དགོས་དེ་ཡང་བསྐྱར་འཐུས་ཤོར་མ་ཆོད་ཀྱི་ཨ་ནི་ག་རེ་དགོངས་པ་འདི་ངེད་ཀྱི་བུད་མེད་ལྷན་ཚོགས་དབུས་ཀྱི་བཞེས་དགོས་རེད་བསམ་གྱི་འདུག་ད་ལྟ་དེ་ལ་ཕལ་ཆེར་ཁྱེད་རང་དེ་ལ་ཕེབས་དུས་ང་ཚོ་ཚོགས་མི་ག་འདྲས་ཡིན་མིན་དང་ག་འདྲས་མིན་ང་ཚོ་གཙང་མ་གཙང་རྐྱང་ད་འགའ་ཤས་ཀྱི་ལ་ཡ་ལ་ང་ཚོ་ལ་ཝོ་ཊིང་བྱེད་མཁན་དེ་ཚོ་ས་ཆ་གཞན་པ་རེད། དེ་འདྲས་ང་ཚོ་ལ་ཀླད་པ་ཁོ་རང་མེད། སྔོན་མ་ཡིན་མ་ད་འགའ་ཤས་ལབ་ཀྱི་འདུག་ད་ག་ལབ་དགོས་རེད། སོ་སོ་རྐུ་མ་ནས་མི་ཕར་ཕྱོགས་དེ་རྐུ་མ་བསམ་གྱི་རེད་ལ། དེ་འདྲས་ང་ཚོ་དེ་འདྲས་ཀྱི་ས་གནས་གཞན་པ་ནས་སླེབས་ནས་སྐད་བཏང་མཁན་དེ་ཚོ་ཡོད། ད་དེ་འདྲས་ག་ཡོང་མཁན་དེ་ཚོ་ཡོད། དེ་འདྲས་ཡོད་ག་རེ། སྨྱོན་པ་འདྲ་ཅིག་ཡིན་ན་མ་གཏོགས་ང་ཚོ་དེ་འདྲའི་རྒྱུན་ནས་རང་མེད། སྔོན་མ་ཡིན་ནའི་རེད། བཀྲ་ཤིས་ཆོས་ལ་མོ་རང་གི་འོས་བསྡུ་བྱེད་པའི་སྐབས་དུས་ལས་གཙང་མ་གཙང་རྐྱང་ཡིན། ད་ལྟ་ང་ཚོའི་གི་འོས་བསྡུ་དེ་ཡིན་པ་ཤེས་ད་རྩ་ནས་ཁྲིམས་ཁང་རང་གི་མི་སླེབས་ཀྱི་ཡོད་རེད། གཙང་མ་གཙང་རྐྱང་ཆགས་ཡས་ཀྱི་རེ་བ་ཡོད། ཡིན་ནའི་ད་ལྟའི་ངེད་ཀྱི་བུད་མེད་ལྷན་ཚོགས་དབུས་ལ་སྔོན་མ་གི་འཐུས་ཤོར་རྒྱུ་དེ་ད་ལྟའི་ཡིན་ནའི་ཁྱེད་རང་ཚོ་འཐུས་ཤོར་མ་ཤོར་རོགས་གནང་། ང་ཚོ་ཚང་མ་ལོ་ཨ་ནི་ད་དེའི་སྐབས་དུས་ལ་ཕལ་ཆེར་བུད་མེད་ལྷན་ཚོགས་དབུས་ཀྱི་བཀའ་སློབ་འགྲོ་གི་ད་ཡིན་འདྲ་གང་ཡོད་སྲིད་པ་རེད་ལ། ད་འདི་ག་རེ། ང་ཚོའི་འོས་བསྡུ་ཉིན་མོ་དེ་ལ་ད་ངས་ཡོད་རེད་བསམ་གྱི་མི་འདུག་ད་ང་ཚོ་འོས་བསྡུ་ཚར་ནི་ཡོད་སྲིད་པ་རེད། ཨ་དེ་ལ་ང་ཚོ་མཉམ་ཞུགས་བྱེད་ཀྱི་ཡིན། དབུས་ལ་འོ་དེ་ཞིག་ང་ཚོ་ཞུ་མཁན་གྲོས་ཚོགས་འདི་ནང་ད་ང་ཚོ་ཚོགས་མི་ཚང་མ་ལ་ད་ད་ལྟ་ང་ཚོ་དབུས་ཕེབས་ཀྱི་ཡོད་རེད། ད་འདི་ང་ཚོས་ཀྱི་ཞུས་བཞག་གི་ཡོད། ཡིན་ནའི་དབུས་ཁྱེད་རང་ཚོ་ངོས་ནས་འཐུས་མ་ཤོར་ཡོད་ཀྱི་འོ་འདི་ཁྱེད་རང་ཚོ་ད་རྒྱལ་རབས་ནང་ལ་ད་ཁྱེད་རང་ཚོ་ང་ཚོ་ཡི་ཚང་མ་བུད་མེད་ཚང་མ་མཐུན་སྒྲིལ་ཡག་པོ་ཅིག་བཟོས་ཐུབ་ཡོད། འདི་རྒྱལ་རབས་ནང་ལ་ཆགས་ད་ད་ལྟ་ང་ཚོ་རྙོག་གླེང་འདི་ཡིན་པ་རེད་ཟེར་ནས་རྒྱལ་རབས་ནང་ཆགས་བསྡད་ཡོད་རེད། དེ་ནང་ད་ང་ཚོ་བུད་མེད་ཚང་མ་མཐུན་སྒྲིལ་བྱས་ཏེ་ད་ལྟ་རྒྱལ་རབས་ནང་ལ་བསྐྱོད་ཡས་ཀྱི་ཁྱེད་རང་ཚོ་གི་ད་ཕྱག་ལ་ཡོད་རེད། དེ་ཁྱེད་རང་ཚོ་འཐུས་ཤོར་མ་ཤོར་ན་དེ་ང་ཚོ་ད་བུད་མེད་ལྷན་ཚོགས་ང་ཚོའི་གི་སྐབས་17་གྱི་བུད་མེད་ལྷན་ཚོགས་ཚོགས་གཙོ་ནོར་བུ་ལྷ་མོ་ལགས་གཙོས་པའི་གི་བུད་མེད་ལྷན་ཚོགས་འདི་བྱས་འདི་གི་ང་ཚོའི་གི་ཚོགས་མི་ད་300་གི་ཚང་མ་གི་ཨ་ནི་རེ་སྐུལ་འདི་རང་ཞུ་གི་ཡོད་བསམ་ཞུ་ཡས་ཡིན། ཡ་ད་འདི་འདྲ་བོ་ཅིག་ཡིན་ཁོང་དང་། རེད་པས། ཨ་ནི་ད་གིན་དེ་ངས་ཀྱི་ད་ལྟ་དེ་ཁ་སང་ང་ཚོ་གི་སྤྱིར་བཏང་གི་ད་རྩིས་ཁྲ་རྩིས་ལེན་སྐོར་སྐད་བཤད་ཐོག་ནས་ངས་ཀྱི་ཚོགས་གཞོན་དང་ ཨ་ནི་དྲུང་ཆེ་དང་དངུལ་གཉེར་དང་རྩིས་པ་བྱེད་དུས་ཨ་ནི་ཡང་ང་ཚོའི་གི་ད་ལྟ་རྒྱུན་ལས་གཞན་དག་འདིར་འགན་མ་ཞུ་བ་འདྲ་བོ་ཆགས་སོང་། ཁོ་རང་ད་ལྟ་ང་ཚོའི་གི་དེ་དྲུང་གཞོན་ཡེ་ཤེས་ལགས་ཀྱིས་ཁོ་རང་རྣམ་པ་ཡིག་ཆ་དང་ཚང་མ་ལ་ཧ་ལས་པ་ཕྱག་ལས་གནང་བ་རེད་ཞུ་འདོད་ཅིག་བྱུང་སོང་། ཨ་ནི་ང་ཚོ་གི་ད་ལྟ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཡོད་ར། ད་འབྲེལ་བ་ཅིག་ཐོག་ཨ་ནི་སྒྲོལ་དཀར་ལགས་ལ་ད་ཁྱེད་རང་རྣམ་པ་གཉིས་ཅིག་སུ་བཀའ་མོལ་གནང་ཡིན་པས་ད་ལྟ། ཨ་ནི་སྒྲོལ་དཀར་ལགས་ལ་ཁོ་རང་ཨ་ནི་ཁོ་རང་རྣམ་པ་གཉིས་ང་ཚོའི་གི་མི་མང་འགྲན་བསྡུར་བ་རེད། པ་སངས་བསམ་བརྗོད་ལགས་དང་ཚེ་དབང་བློ་གྲོས་ལགས། ཨ་ནི་དེ་སྒྲོལ་དཀར་ལགས་ལ་གསུང་རོགས་གནང་། ད་ག་རེ་གཏམ་བཟང་། གཏམ་བཟང་ལབ་དགོས་རེད་ད། ལྕེ་ངན་པ་གྲོགས་ལ་འཆར་ལབ་རེད་བ། བོད་ཀྱི་གཏམ་དཔེ་ལ། ག་ཟེར་ད་ཁྲིམས་ཁོང་ཚོ་ང་ཚོར་བཙུགས་རེད་བ། ཁྲིམས་ཁོང་ཚོ་ང་ཚོ་ལ་བཙུགས་རེད། ད་དོན་དག་སྒྲུབ་ཡ་དེ། གཅིག་སྒྲིལ་ཆགས་ཡ་དེ། ད་གཞུང་གིས་བཟོ་དགོས་རེད་བ། འོ་དེ་བྱེད་དུས་ལ་ད་དེ་གཏམ་བཟང་འདྲ་བོ་ཅིག་ང་རང་ལ་ཚོར་གྱི་ཡོད། ད་མི་གཞན་པ་ཚང་མར་ཚོར་གྱི་ཡོད་མེད་ཧ་གོ་མེད། ཡིན་ན་ང་ཚོ་མང་ཆེ་བ་ད་ང་ཚོ་རྒྱུན་ལས་ཚང་མ་གི་དེ་འདྲའི་ལྟ་བ་གཅིག་པ་འདྲ་བོ་ཅིག་ཡིན། ཨ་ནི་ག་རེ་ཟེར། སྔོན་མ་ཡིན་ན་ང་ཚོ་གི་ཨའི་ཌི་དེ་བས་ཁོང་ཚོ་ཁས་ལེན་གྱི་མེད་མང་པོ་ཅིག་ལབ་རེད། ཡིན་ན་ཡང་ད་ད་རེས་དེ་ལ་ང་ཚོ་ཨའི་ཌི་ཁས་ལེན་གྱི་ཡོད་རེད། ང་ཕར་ཕྱོགས་ཨའི་ཌི་ཁས་ལེན་གྱི་ཡོད་རེད། ཚུར་ཕྱོགས་ཨའི་ཌི་ཁས་ལེན་གྱི་ཡོད་རེད། ཨ་ནི་དེ་བྱེད་དུས་ལ་ད་ང་ཚོ་ཚང་མ་ལ་ཐོབ་ཐང་འདྲ་འདྲ་རེད། ད་བོད་རིགས་སྤྱི་མཐུན་ཚོགས་པ་ཡིས་ད་ང་ཚོ་ཁ་ཁ་བཟོ་རེད་མི་ཤེས་ཀི། ཁྲིམས་ཀྱིས་ང་ཚོ་ལྟ་སྟངས་གཅིག་པ་ལྟ་གི་ཡོད་རེད། ཡིན་ན་ཁོང་ཚོ་ང་ཚོ་ལ་ད་ཤོག་ལེབ་འདི་ག་ཟེར་ཅིག་ཁོང་ཚོ་ང་ཚོ་ལ་ནག་ཉེས་བཀལ་ནས་བཙུགས། བཙུགས་དུས་ལ་ཨ་ནི་ང་ཚོ་མཚན་ཆུ་ཚོད་2་པ་ཟེར་བ་ལ་བལྟ་ནས་ཨ་ནི་ང་ཚོ་གཅིག་ལ་གཅིག་ལན་གཉིས་ལ་གཉིས་ལན་བྱས་ནས་དེ་ནས་རྒྱབ་དུས་ལ་ཨ་ནི་ཁྲིམས་ཀྱིས་དེ་མཐོང་དུས་ལ་དེ་ང་ཚོ་ལ་ད་བདེན་པ་འདུག་ལབ་ནས་ཨ་ནི་ཁོང་ཚོ་ཁག་པོ་ཅིག་བྱེད་མ་ཐུབ་རེད། ད་ཁོ་རང་ཚོ་གི་ལབ་རེད། ཨོ་ཁེ། ད་ཁྱོད་རང་གཉིས་མཉམ་དུ་བླུག་ང་ཚོ་གི་རོགས་པ་བྱེད་དགོས། འདི་འཁྲུག་པ་འདི་ད་ཆུང་ཆུང་རེད་འདུག་ཨ་ནི་མཉམ་དུ་བྱེད་ཀྱི་ཡིན་པས་ལབ་དུས་ལ་ང་ཚོ་དོན་དག་ཁོ་རང་ང་ཚོ་དང་པོ་ཡར་ལངས་དགོས་ཡ་དེ་ད་ག་ལ་དམིགས་ཡུལ་གཙོ་བོ་དེ་གཅིག་སྒྲིལ་བྱེད་ཡ་དོན་དག་རེད། ཨ་ནི་ཁོ་ཚོ་གཅིག་སྒྲིལ་བྱེད་ན་ཡིན་ད་ཡིན། ང་ཚོ་ཊ་རའི་མང་པོ་བྱས་ཡིན། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ཡིན། ཞུ་ས་ལ་ཞུ་ཡིན། བཅར་ས་ལ་བཅར་ཡིན། ཕ་ནས་བཀའ་བློན་ག་རེ་ཟེར་ཕྱི་སྲིད་བཀའ་བློན་ང་ཚོ་ནོར་འཛིན་སྒྲོལ་མ་ལགས་ལ་ཞུས་ཡིན། ཁ་སང་གྲོས་ཚོགས་ནང་ལ་ཨ་ནི་མོ་རང་གིས་ང་ཚོ་ལ་ཞུ་གཏུག་རྒྱག་མཁན་མི་འདུག་ལབ་སོང་བ། འོ་དེ་ནོར་འཁྲུལ་རེད། ད་ང་ཞུ་གཏུག་རྒྱག་ཡིན། ཁྱོད་རང་ཚོ་ཊེ་བལ་སྒང་ད་ལྟ་ངས་ཤོག་གུ་དེ་ཡོད་ཀྱི་རེད། ང་ཚོ་ཁ་ཆེ་བུད་མེད་ཚོགས་པ་གི་ཤོག་གུ་དེ་ཡོད་ཀྱི་རེད། ཨ་ནི་ཁོང་ཚོ་གིས་ངོས་ལེན་བྱེད་མ་སོང་ཨ། ད་དེ་འདྲའི་མི་གསུམ་པོ་དེ་འདྲ་དེ་ག་ལ་འོ་དེ་འདྲ་ཟ་བཞག་ན་ད་འགྲིག་གི་ཨ་ཡོད་ན་བསམ་སོང་། ཡིན་ན་ད་ག་ཡི་མི་འདུག་རེད་བ། ད་གང་ཅི་ཁྲིམས་ཀྱིས་ཨ་རི་གི་ཁྲིམས་ཀྱིས་ང་ཚོ་ལ་ཐག་གཅོད་བྱེད་དགོས་རེད། ཨ་རིའི་ཁྲིམས་ཀྱིས་ད་ངས་ཀྱི་ཐུགས་རྗེ་ཆེ་ལབ་དགོས་བྱུང་ན་ད་ཨ་རིའི་ཁྲིམས་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། ད་རེས་སུ་གཅིག་གིས་ང་ཚོ་ག་ཚོད་ཞུ་གཏུག་རྒྱག་ཡིན། ད་འདི་རྙོག་དྲ་ཆེན་པོ་ཆགས་ཀྱི་འདུག་བོད་མི་དུམ་བུ་གཉིས་ལ་འགྲོ་གི་འདུག་ད་རོགས་པ་བྱེད་རོགས་བྱེད། ད་ཨེ་འདྲས་ཐུགས་བསམ་བཞེས་རོགས་བྱེད་ལབ་ནས་ག་བ་ག་ས་ལ་འགྲོ་ཡིན་རོ། སུ་གཅིག་གིས་བྱེད་ཐུབ་མ་སོང་། ད་ཨ་རིའི་གཞུང་གིས་བྱེད་ཀྱི་ཡོད་རེད། ད་ད་རིང་ཨ་རིའི་གཞུང་གིས་བྱེད་ཀྱི་ཡོད་རེད། ད་དེ་ང་ཚོ་མཐུན་སྒྲིལ་བྱས་ནས་ཚུར་སྒྲིག་འགྲོ་བྱེད་དུས་གཏོར་བཞག་མཁན་ཅིག་སླེབས་ཀྱི་འདུག་ཚུར་མཐུན་སྒྲིལ་བྱས་ནས་ཚུར་ད་གཅིག་རེ་འགྲོ་བྱེད་ཀྱི་རེད་བསམ་བསམ་རེད་དུས་ཡང་གཏོར་བཞག་མཁན་ཅིག་རག་གི་འདུག་ད་ད་རིང་ཁྲིམས་ཀྱི་བྱེད་དུས་ལ་ད་ཁྲིམས་ཀྱི་སྒང་ལ་སུ་གང་ཅིག་ཡོད་མ་རེད་བ། ཨ་རི་གི་ཁྲིམས་འོག་ལ་བསྡད་ཡོད་རེད་བ་ང་ཚོ་ཚང་མ། ད་ཁྲིམས་སྒང་ལ་དེ་སུ་གང་ཅིག་མེད་དུས་ལ་ད་ད་རིང་ང་ཚོ་འོས་ཤོག་མཉམ་དུ་བླུག་དགོས་རེད། ད་རིང་སེབ་ཊེམ་བར་ཏ་རིག་10་ལ། ཨ་ནི་ག་རེ་ཟེར་ང་ཚོ་བཞག་མཁན་དེ་ཚོ་ཡོད་ན་ལོ་ཆུང་ཆུང་ཡོན་ཏན་ཡོད་མཁན་ཕ་མེད་ཚུལ་མེད་སྤྱི་ཁོག་ལ་ཏག་ཏག་བསྡད་མཁན་རང་ཚུགས་ཟིན་བསྡད་མཁན་དེ་འདྲས་ཅིག་ཁ་ཤས་ཅིག་ཡར་ལངས་རོགས་བྱས་ན་ཨ་ནི་ང་ཚོ་དཔེ་མ་སྲིད་དགའ་ས་རེད། ཨ་ནི་ཝེལ་ཀམ་ཡོད། ང་ཚོ་འོས་ཤོག་མི་300་ཙམ་གྱིས་ང་ཚོ་བླུག་ཡ་ཡིན། འོ་དེ་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་འདུག་ལབ་ན། ད་དེ་ག་རང་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ང་ཚོ་གི་ད་ལྟ་དེ་འགྲོ་ལ་ང་ཚོ་གི་ད་ལྟ་དངུལ་གཉེར་འཕྲིན་ལས་ཆོས་སྒྲོན་ལགས་ཅིག་ཨོ་དེ་ང་ཚོ་ལ་ད་དྲང་པོ་ཐོག་ནས་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན་ར། ང་ཡང་ད་ལས་བསྡོམས་འདི་ང་ཡག་པོ་བྱས་ནས་འགྲེལ་བཤད་ཡང་སྐྱར་ཅིག་རྒྱག་ཡ་ཡིན། ག་ལབ་ན། ཁོ་ཡང་ད་སྐབས་14་གི་ལས་བསྡོམས་འདི་དཔེ་སྤོ་བ་བྱས་ནས་ཁོ་ཚོ་གི་ལས་བསྡོམས་ཀྱི་དེབ་ཅིག་བཟོས་ཡོད་རེད་ར། དེབ་འདི་ནང་ལ་ཨ་ནི། ད་ང་ཚོ་གི་ཡང་ད་ལབ་ཡ་ལ་ཁ་ན་འདི་སྐབས་འདི་ལ་ང་ཚོ་གི་སྲིད་སྐྱོང་འདི་བློ་བཟང་སེང་གེ་ལགས་རེད། ད་སྐབས་14་གི་རྒྱུན་ལས་འདི་ཚོ་མཉམ་ཞུགས་བྱེད་ཀྱི་ཡོད་མ་རེད། ཡར་མར་ཕེབས་དུས་གམ་པ་རྩ་བ་ཉིད་ནས། འདི་སྐབས་ལ་སྐུ་ངོ་འདི་ང་ཚོ་པད་མ་ཚེ་རིང་ལགས་སྐུ་ངོ་རེད་ར། འདི་སྐབས་འདི་ལ་སྐུ་ངོ་ལགས་ཕེབས་དུས་ཡར་ཕེབས་མར་ཕེབས་པར་ཊི་བཏང་ག་ལ་འདྲི་ན་མང་པོ་ཞེ་པོ་བྱེད། ད་ངས་ཡིན་རྒྱུ་ག་རེ་ལབ་དགོས་རེད། སྒེར་གྱི་ལའིཀ་དགའ་མེད་དགའ་མདོག་འདི་ང་ཚོ་གི་ཚོགས་པ་ནང་སྤུངས་མ་ཡོང་རོགས་གྱིས། འདི་གི་ང་ཚོ་མ་འོངས་པ་གཞོན་སྐྱེས་ལ་མིག་དཔེ་སྡུག་ཅག་རེད་ཤག་འོ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་གྱིས། ད་ལས་བསྡོམས་འདི་ཁྱེད་རང་ཚོ་ལྟ་མཁན་ནོར་ན་ང་རྩ་ལ་ཡོད། ལས་བསྡོམས་འདི་ར། ག་ལ་འདི་ནང་པར་དེ་འདྲའི་མང་པོ་ཡོད་རེད། པད་མ་ཚེ་རིང་ལགས་ཀྱི་པར་བཞི་ལྔ་ཙམ་ཡོད་རེད། བློ་བཟང་སེང་གེ་ལགས་ཀྱི་པར་རྐང་གཅིག་མཐོང་ཡ་ཡོད་མ་རེད། ཡིན་ལས་བསྡོམས་འོ་སྲིད་སྐྱོང་ཁོ་རང་རེད། འདི་ང་ལས་བསྡོམས་འོ་འདི་སྐབས་དེ་ལ་སྲིད་སྐྱོང་པད་མ་ཚེ་རིང་ལགས་རང་སྲིད་སྐྱོང་བློ་བཟང་སེང་གེ་ལགས་རང་རེད། ཨ་ནི་དོན་གཅོད་སྐུ་ངོ་འདི་པད་མ་ཚེ་རིང་ལགས་རེད། ཨ་ནི་འདི་ནང་དཔེ་གསལ་པོ་ཅིག་ད་དགའ་མེད་དགའ་མདོག་འདུག་འོ་འདི་ད་སྐབས་14་གི་འགོ་ཚུགས་དཔེ་མི་སྲིད་ཤུགས་ཆེན་པོ། འདི་ཏག་ཏག་ཅིག་བསྡད་ཡོད་མ་རེད། བུད་མེད་ལྷན་ཚོགས་འདི་ཚོགས་པ་རེད། ཁྱེད་རང་ཚོ་སྒེར་ཨིན་ཌི་བི་ཇུ་ཝལ་ཁྱེད་རང་ཚོ་ནང་མ་རེད་ཟེར་ནས་འདི་ཞུ་ཡ་ཡིན། ཚོགས་གཙོ་འདི་མ་རེད། ཕུར་བུ་ལགས། ཕུར་བུ་སྒྲོལ་མ། ཕུར་བུ་སྒྲོལ་མ། ཚོགས་གཞོན་ཨེན་ཇི་ཆོས་སྒྲོན་མ་རེད། མོ་རང་རེད། ད་སུས། ལགས་སོ། ད་སུ་གསུང་རེ་སུ་ཡོད་རེད་ལོ། དེ་ང་ཚོ་ཚང་མ་ཀ་བར་བྱས་ཚར་སོང་། ཧ་ལས། ཀུན་བཟང་ལགས་ཅིག་ཀུན་བཟང་ལགས་ཅིག་བཤད་ཡིན། ཨོ། ད་ང་ཚོ་རྩིས་པ་ཀུན་བཟང་བུ་ལགས། བཀྲ་ཤིས་བདེ་ལེགས། ད་ང་ག་རེ་ལབ་བསམ་སོང་ལབ་ན། སྤྱི་བཏང་གི་ད་ང་ཚོས་ད་བུད་མེད་ལྷན་ཚོགས་ཀྱི་ཡོད་དེ་ཕྱི་ཟླ་9 པའི་ཏ་རིག་10 ལ་སླེབས་ཀྱི་ཡོད་རེད། བྱས་ཙང་ངས་ཀྱི་ད་ང་རང་གི་གོ་ཡ་ད་ང་རང་ངོ་ཤེས་པ་ད་ང་རང་ངོ་ཤེས་པ་མང་པོ་ཡོད་རེད། གོ་ཡ་ལ་ག་རེ་འདུག་ལབ་ན་ད་ཨོ་བུད་མེད་ལྷན་ཚོགས་ཀྱི་དེ་འདྲས་གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད་ལབ་དུས་ཨོ་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། ག་རེ་ན་རྙོག་དྲ་ཆེན་པོ་འདུག་ཨ། ཁྱེད་རང་ཚོ་རྙོག་དྲ་ཨེ་འདྲས་ལབ་ཀྱི་འདུག་ར། མང་པོ་ལབ་ཀྱི་འདུག་ཨ། ང་དེ་དུས་ང་ཁོང་ཚོ་ལབ་མཁན་དེ་ཚོ་གད་མོ་བྲོ་གི་འདུག་གང་ལབ་ན་ང་རང་ཚོ་སྐྱེ་དམན་གཅིག་པ་ཡིན་དུས་ར། ངས་ལབ་ཀྱི་ཡོད། ཁྱེད་རང་ཚོ་དོན་དག་འདི་མགོ་ཚོས་གལ་ཆེན་པོ་རེད་ད་ལབ་ཀྱི་ཡོད། རྙོག་དྲ་འདི་ག་འདྲས་ཆགས་འདུག་ག་འདྲས་རེད་འདུག་ག་ཞིག་ལབ་ན་ང་ཚོའི་གི་མིག་ལྟ་སྟོན་དགོས་ར་ལབ་ཀྱི་ཡོང་ཨེ་ཕིའུ་ཅར་ང་ཚོའི་གི་སྐྱེ་དམན་ཡོད་ར། ང་ཚོའི་གི་ལབ་དགོས་ར། ང་ཚོ་རིག་གཞུང་གོང་འཕེལ་བཏང་དགོས་རེད་ལབ་དགོས་ར། གོང་འཕེལ་བཏང་ཡ་འདི་ར། ཡིན་གཅིག་མིན་གཅིག་ར་བོད་རང་བཙན་གཙང་མ་ཡིན་ལབ་ནས་འགྲོ་ཡ་ད་ང་ཚོ་དེ་ལ་སྒོར་གཞས་འཁྲབ་གཅིག་པུ་བྱས་ནས་ཡོང་གི་ཡོད་མ་རེད། There's so many ways ང་ཚོའི་གི་ཡར་རྒྱས་གོང་འཕེལ་བཏང་ཡ་ལ་དཔེ་མང་པོ་ཡོད་རེད། བྱས་ཙང་བུད་མེད་ལྷན་ཚོགས་ལ་བཞག་མཁན་ཡིན་པ་ཡིན་ནའི་ར། དངོས་གནས་ཁོ་རང་ཨིན་ཊར་ནེ་ཤ་ནལ་གི་སི་ཊེཇ་ལ་འཁྱེར་འགྲོ་ཡ་གི་གོ་སྐབས་དཔེ་ཡག་པོ་ཡིན་འདྲ་ཡོད་ར། བྱས་ཙང་ང་འོ་དེ་བྱས་ནས་ད་བུ་མོ་གཞོན་སྐྱེས་དེ་ཚོ་ཡོད་ར། ཨ་ནི་ལངས་བྱས་ལ་སློབ་སྦྱོང་ཡོད་རྒྱུ། དངོས་གནས་ཁོ་རང་བཞེངས་བྱས་ཨ་ནི་དངོས་གནས་ཁོ་རང་ང་ཚོའི་གི་སྡིངས་ཆ་དེ་ཡག་པོ་བེད་སྤྱོད་བཏང་རོགས་གནང་། སོ་སོའི་གི་ལྟ་བ་དེ་ཚོ་འཁྱེར་བྱས་ར། ཕ་གི་ལ་ཨོ་ང་གི་འདི་དགའ་གི་མི་འདུག་འདི་དགའ་གི་འདུག་ལབ་བྱས་ར། དེ་ནས་མེད་པ་བྱས། སྤྱི་ཚོགས་ནང་ལངས་ཚར་བའི་ཚོགས་པ་གི་འདི་ལ་ལས་ཀ་བྱེད་ཀྱི་ལ་ལངས་ཚར་བའི་རྗེས་ལ་ར། ཁྱེད་རང་ཚོ་སོ་སོའི་གི་དགའ་བོ་ཉེ་བོ་དང་སོ་སོ་གི་དགའ་མོས་ལ་ལྟ་ནས་མེད་པ་བྱས། ཨོ་ཚོགས་པ་འདི་གི་འགྲོ་སྟངས་དང་འདི་ཚོ་ཡོད་ར། འདི་ལ་ལྟ་ནས་ཨ་ནི་ལས་ཀ་གནང་རོགས་གནང་ལབ་ནས་ད་ཚོགས་པ་མང་པོ་ཞིག་ཡོད་ར། དེ་ཚང་མ་ལ་རེ་སྐུལ་ཡིན། ད་དངོས་གནས་ཁོ་རང་ང་ཚོའི་གི་གཞོན་སྐྱེས་དངོས་གནས་ད་གཞོན་སྐྱེས་ཡོང་ཡས་འདི་ཚོ་ལ་ད་སློབ་སྦྱོང་དང་མ་སོང་ན་བསླབ་བྱ་དང་མ་སོང་ན་འདི་ར། ང་ཚོ་བོད་པ་ཡིན་ལབ་དེ། If we want to survive as a Tibetan ར། ཕྱི་རྒྱལ་ལུང་པ་ལ་འདི་ར་ཨ་ནི་ཟློས་གར་འཁྲབ་དེ་འདྲའི་གཞན་པ་འདྲ་མི་འདྲ་ཕྱིན་གཅིག་པུ་ཡོང་གི་རེད་བསམ་གྱི་མི་འདུག་ར། ཨིན་ཊར་ནེ་ཤ་ནལ་སྡིངས་ཆ་ལ་ཡོང་དགོས་ཡ་འདི་ཚོ་གལ་ཆེན་པོ་རེད། ཨ་ནི་བུད་མེད་ལྷན་ཚོགས་ལ་ཡར་བཞེངས་ནས་ར། དངོས་གནས་ཁོ་རང་བྱེད་ཡ་མང་པོ་ཡོད་བསམ་གྱི་འདུག་ར། བྱས་ཙང་ང་འདི་རང་འབུལ་རྒྱུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། Thank you. ཨ་ནི་གཞན་པ་གལ་སྲིད་ཡོད་པས། ཨོ། ཡོད་པས། ད་ཡོད་ས་མ་རེད། ཨ་ནི་ཨོ་ད་དེ་འདྲ་རོ་བྱིན་པ་འདྲ། ད་ང་ཚོ་སྤྱིར་བཏང་གི་ང་ཚོ་བོད་པ་ཡིན་འདྲ་གི་མང་ཅིག་ད་ང་རང་སྒེར་གྱི་ཐོག་ནས་ང་ག་དུས་ཡིན་ན་རོ་དངོས་གནས་དྲང་གནས་བྱས་ན་ཅིག་རྒྱལ་བ་རིན་པོ་ཆེ་མཚན་འབོད་ཡ་དེ་ཨེ་འདྲ་ཞེ་དྲག་དགའ་བོ་མེད་དེ། ཡིན་པ་ཡིན་ནའི་ད་ང་ཚོས་གི་ཅིག་ག་ལབ་དགོས་རེད། བོད་པ་ཟེར་འདི་ག་བ་ལ་ཡོད་པ་ཡིན་རོ། ང་ཚོ་གི་ཨའི་ཌེན་ཊི་ཊི་ཁོ་ར་འདི་ག་ས་རྒྱལ་བ་རིན་པོ་ཆེ་རོ། དེ་བྱས་ཕྱི་ཐོག་ནས་ད་དངོས་གནས་དྲང་གནས་ཀྱི་དེ་ག་ཅིག་གི་ཅིག་གུས་བརྩི་ཞུ་ཡ་སོགས་པ་ད་དེ་འདྲ་བྱས་ན། བོད་པ་སུ་ལ་ཡིན་ནའི་དཀའ་ངལ་འཕྲད་པའི་འགྲོ་བ། ལྷག་པར་དུ་བོད་ཁོ་ར་ད་ག་ལབ་དགོས་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྙོག་གླེང་འདི་ཆུང་ཆུང་མ་རེད་བ། ད་ཁོ་ར་འཛམ་བུ་གླིང་སྡིངས་ཆ་ལ་འགྲོ་དུས་ཨ་ནི་ཏན་ཏན་ཏིག་ཏིག་སེལ་ཡོང་གི་རེད་བསམ་གྱི་འདུག་ཨ་ནི་དངོས་གནས་དྲང་གནས་ཀྱི་སེམས་པ་ནང་ལ་དེ་གམ་ཞིག་གི་བོད་ཁོ་ར་དད་པ་དང་ཅིག་ག་ལབ་དགོས་རེད། སེམས་འཚབ་དང་དེ་འདྲའི་བོད་ཁོ་ར་ཀུན་སྤྱོད་ད་བོད་ཁོ་ར་རྒྱལ་བ་རིན་པོ་ཆེ་གསན་ན་དངོས་གནས་དྲང་ཐོས་བསམ་སྐྱོན་གནང་གི་རེད། ཅིག་མང་པོ་བསམ་བཏང་མེད་ན་དངོས་གནས་དྲང་གནས་ཅིག་ག་ལབ་དགོས་རེད། ད་ཅིག་གཏོར་བཤིག་རྒྱག་ཡ་གི་ལས་ཀ་སོགས་པ་དང་དེ་འདྲས་ཅིག་ག་ལབ་དགོས་རེད་ཡ། དུམ་གཉིས་བཏང་ཡ་ལས་ཀ་བྱེད་ཡ་སོགས་པ་དང་དེ་འདྲ་ཅིག་བྱེད་ཀྱི་མ་རེད་བསམ་གྱི་འདུག་ཨ་ནི་འདི་མཚན་འདི་ཡང་སེ་ཡང་སེ་བོད་ལ་ད་དངོས་གནས་དྲང་གནས་ཀྱི་སོ་སོའི་གི་བོད་ཁོ་ར་ཅིག་སེམས་པ་ནང་ལ་དད་པ་བྱས་པ་ནང་བཞིན་གྱི་བོད་ཁོ་ར་ཅིག་ཁོ་རང་དངོས་གནས་ག་རེ་ཐོས་བསམ་ག་གནང་གི་རེད། ད་དགུང་ལོ་དེ་ག་ཙམ་ཕེབས་རེད་རོ། ཡིན་ན་ནི་ང་ཚོས་ཀྱི་སྤྱིར་བཏང་གི་ཚང་མ་ལ་བོད་པ་རེད། བོད་སྤྱི་ཡོངས་ལ་ང་ཚོས་ག་རེ་ཕན་ཐོགས་ས་རེད། དེ་ནས་ཅིག་བསམ་བློ་བཏང་ཡ་དཔེ་གལ་ཆེ་པོ་རེད་བསམ་ས་ར་ཞིག་དྲན་གྱི་འདུག་རོ། ད་ང་ཚོ་ནི་དངོས་གནས་དྲང་གནས་རྟག་པར་རེ་ཞིག་ཅིག་ཐད་གཏོང་འགྲོ་ཡ་ད་ཨེ་འདྲས་ར་ཞིག་ཅིག་དུས་ཚོད་ར་ཞིག་རག་མི་འདུག་ཨ་ནི་དུས་ཚོད་ཅིག་རག་པ་ད་ག་ཨ་ནི་ཅིག་ག་ལབ་དགོས་རེད། སེམས་པ་ནང་ལ་ཡོད་པ་ཚང་མ་ལ་ཞུས་ནས་ཨ་ནི་ལྷན་རྒྱས་ཚང་མ་ལོག་གིས་ཨ་ནི་དེ་རིང་འདི་ལ་དུས་ཚོད་བཏོན་ནས་ཨ་ང་ཚོ་དེ་ལ་ཅིག་ཉན་པ་དང་ཨེ་འདྲ་ཅིག་ཨ་ནི་གལ་སྲིད་ཁྱེད་རྣམ་པ་གི་འདི་ནང་ལ་ཅིག་བྲིས་ཡོད་ན་ང་ཚོ་སྒེར་གྱི་ཅིག་ཐད་གཏོང་མེད་ཙང་གལ་དགོས་ཅིག་ཀློག་ཡ་ཟིན་མོ་ཞིག་མི་འདུག་ཨ་ནི་དྲི་བ་རེ་ཞིག་ཡོད་བྱས་ཨ་ནི་ཅིག་ལྗགས་ལན་ཕུལ་ཡ་འདྲ་འདུག་ན་ཨ་ནི་ཞུ་བ་ལ་ཕུལ་ཆོག་ག་བྱས། ཨ་ནི་ད་འདི་ཨ་ནི་ངས་ད་དུང་འདི་རྗེས་ལ་བཤད་དགོས་ཁྱེད་རང་རྗེས་ལ། ད་ལོ་དེ་ཚོགས་གཞོན་ལ་ཅིག་སོ་ཨ་ནི་ངས་ཀོན་ཊི་ནིའུ་ཡིན་ད། འོ་ད་ད་ང་ཚོགས་གཞོན་ག་རེ་ཚོགས་གཙོ་ལ་དཀྱིལ་ལ་འདི་བྱེད་འོ་ཁ་སི་ར་ང་ག་རེ་ཅིག་ཞུ་ཡས་འདུག་ལབ་ན། སྤྱི་ཚོགས་དྲ་རྒྱའི་དཀྱིལ་ལ་ཨ་ནི་ང་ཚོ་ལ་ནོར་བུ་ལྷ་མོ་གེང་ནོར་བུ་ལྷ་མོ་གེང་ཡོད་ད། ཡིན་ནའི་ང་ཚོ་ལ་ཁོ་རེ་བསམ་བློ་ཅིག་བཏང་ན་དཔེ་དཔའ་བོ་ཡོད་ད། ང་ཚོའི་ཚོགས་གཙོ་ནོར་བུ་ལྷ་མོ་ལགས་འདྲ་བོ་ད་ང་ཚོ་འདྲ་བོ་ཅིག་སྒང་ལ་ཚོགས་གཙོ་ནོར་བུ་ལྷ་མོ་ལགས་ཀྱིས་སྟངས་འཛིན་གནང་ཡས་འདྲ་བོ་དེ་འདྲ་དངོས་གནས་ཁོ་རང་རྩ་ནས་སྦྱང་ཡས་དཔེ་མང་པོ་འདུག་ག་ལ་འོ་རེད་ལ་དཔེ་ག་ལ་འོ་རེད་བསམ། དང་ཤོས་དེ་ལ་ང་ཚོའི་གི་ད་དེ་ན་ལངས་མཁན་ཚང་མ་སྤྱི་ཚོགས་ག་ལ་འོ་རེད། འདི་འདྲའི་ཟིང་ཆ་ཚ་བོ་ད་སྐུ་མཁྱེན་སྐུ་མཁྱེན་ལངས་རོགས་བྱེད་ད་ལབ་མཁན་ད་ང་ཚོར་བྱུང་མ་སོང་ར། ཡིན་ནའི་ཁོ་རང་ཚོ་གི་ང་ཚོ་སྤྱི་ཚོགས་དེ་འདྲའི་བརྡབ་གསིག་དེ་འདྲའི་ཞིག་སྒང་ལ་ད་མི་མང་གིས་ང་ཚོ་ལ་བསྐོས་ནས་ང་ཚོ་འདི་འགན་ཆེན་པོ་ག་གེ་བཟོས་མེད། དེའི་ནང་ལོགས་ལ་ནང་མི་དེ་ཚོ་བྲོས་ཀྱི་རེད། ད་སྤུན་ཀྱག་ཚང་མ་བྲོས་ཀྱི་ཡིན་པ་ཧ་གོ་གི་ཡོད། ག་ལ་ང་ཚོའི་གི་ད་ལྟའི་བོད་པའི་གི་ག་ལ་བ་སྲིད་དོན་དེ་ད་ལྟ་ཕྱི་རྒྱལ་ནང་ད་འགྲོ་རེད་མ་གཏོགས་ད་ལྟ་ནས་འགྲོ་ཐུབ་མ། ད་ལྟ་ང་ཚོའི་གི་གནས་ཚད་དེ་ད་ལྟ་རང་འཇགས་བསྡད་ཡོད་ར། སོ་སོའི་གི་སྲིད་དོན་གྱི་སྐད་ཆ་དེ་རྫོགས་སོང་ན་ཨ་ནི་ནང་མི་བྲོས་ཡས་ཅིག་འདུག་ཨ། དཔེ་ཐབས་སྐྱོ་བོ་རེད། ང་ཚོ་ད་ལྟ་ཨིན་དྲ་འགྲོ་ནས་ནང་མི་དེ་འདྲ་ཅེས་བྲོས་མ་མྱོང་ད། དྲ་རྒྱའི་དཀྱིལ་ལ་ཀོམ་ཕོར་ཊེ་བལ་ནང་ལ་བསྡད་ནས་ད་དྲ་རྒྱའི་དཀྱིལ་ལ་ང་དཔེ་ཡག་པོ་འགྲོ་ཐུབ་ཡོད་ད། ང་བསམ་སོང་ར། ད་ལྟའི་བུད་མེད་ལྷན་ཚོགས་དེ་འགན་དེ་ཡོད་དུས་དངོས་གནས་འགན་འཁྱེར་དགོས། ཡང་བུད་མེད་ལྷན་ཚོགས་ཚོགས་གཞོན་གྱི་མིང་ཅིག་འཁྱེར་ནས་ཨ་ཁྱོད་ད་མེད་ར་ཟེར་ནས་དེ་འདྲ་ཡང་ང་འགྲོ་མཁན་དེ་འདྲ་ཅེས་མེད་ར། ཡིན་ནའི་ང་བུད་མེད་ལྷན་ཚོགས་ཀྱི་དེ་ཆགས་ཚར་ནི་ང་དྲ་རྒྱའི་ནང་ལ་ང་ཡིན་ནའི་ཀོམ་ཕོར་ཊེ་བལ་སོ་སོའི་རུམ་ལ་བསྡད་ནས་སུ་དྲི་བ་དྲི་མཁན་སུ་གང་ཡོད་མ་རེད་བ། སྐད་ག་ཚོད་རྒྱག་གི་རེད། སུ་ལ་ནག་ཉེས་སོ་སོ་རེད། ཡིན་ནའི་ད་མ་འོངས་པ་ཀོན་སི་ཀུ་ཝེན་སི་ལབ་ཀྱི་རེད་བ། ད་ཨིན་ཇི་དེ་ཨ་རི་ལ་ལེན་ཏིས་ཤེས་ཀྱི་ཡོད་རེད་བ། ཀོན་སི་ཀུ་ཝེན་སི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་ལྟ་མི་དེ་ཚོ་བྱེད་ཀྱི་མི་འདུག་ལབ་ནི་རྩིས་རྒྱག་གི་ཡོད་རེད། མི་ཚང་མ་གིས་སོ་སོའི་གི་ལ་རྒྱོག་དེ་སོ་སོའི་གི་རྗེས་མ་འགན་ལེན་ནི་སྣ་ཁུང་ལ་མཛུབ་གུ་བཙུགས་པའི་སྐབས་དེ་ལ་ཁྱེད་རང་ཚོ་འགན་ལེན་དགོས་རེད། ད་དེའི་སྐབས་དེ་ལ་སུ་ག་རེ་ཆགས་ཀྱི་ཡོད་མེད་ང་འགན་བྱེད་ཐུབ་ཀྱི་མེད། འདི་ང་འདི་གང་ལ་ལན་ཡིན། དེ་བྱས་ནས་ང་ཚོའི་གི་ཚོགས་གཙོ་ལགས་ལ་ཨ་ནི་མ་ཝིན་རེད་ད། གར་ཅི་ཅི་མ་མ་རེད་ད། ང་དེ་ལ་ངོས་ལེན་བྱེད་མེད་ད། ང་རང་ལོ་2་ཚོགས་གཙོ་ལགས་མཉམ་དུ་ལ་ཤིབ་བསྡད་དུས་ག་ནས་བརྗོད་དུས་ཁོ་རང་དང་ཤོས་དེ་ལ་ཚོགས་པ་འདི་འདྲའི་སྐྱེ་དམན་ངར་མ་ངར་མ་དྲང་པོ་བཤད་དགོས་ར། ང་ཚོ་ཚང་མ་སྤྱི་ཚོགས་ག་རེ་འདི་འདྲའི་ཟིང་ཆ་འདི་གི་ལ་སྐྱེ་དམན་ལངས་མཁན་ཅིག་ག་འདྲས་ཅིག་ཡོད་ས་རེད། དངོས་གནས་སུ་ཚོགས་པ་འདི་ལ་ང་ཚོ་བུད་མེད་ལ་བརྙས་བཅོས་བཏང་གི་འདུག་ད། བུད་མེད་འདི་ཚོ་ལ་གཅིག་གི་ད་ལྟ་འདི་ང་ཚོའི་གི་ད་ལྟའི་དུས་ཚོད་འདི་མ་བ་ན་མ་འོངས་པ་ལ་ང་ཚོའི་གི་བུད་མེད་འདི་ཚོ་ལ་སྨྱུང་གནས་སུ་རྙོག་གླེང་འདི་ཚོགས་པ་འདི་ང་ཚོའི་གི་སྤྱི་ཚོགས་ཚོགས་པ་འདི་མར་འགྲོ་ས་རེད་ད། ད་ནི་ང་ཚོ་འདི་ཚོ་མི་མང་གི་བླང་བ་གཞི་བཟུང་ང་ཚོའི་གི་ལངས་པ་རེད། དེའི་ང་ཚོ་འདྲ་བོ་ཅིག་ཨ་ནི་སྟངས་འཛིན་བྱེད་ལ་དཀའ་ལས་ཁག་མཁན་ཚོ་ཡོད་རེད། ང་ཚོའི་གི་ཚོགས་གཙོ་ནོར་བུ་ལྷ་མོ་ལ་ང་ཚོ་ད་ཚོགས་གཙོ་ལས་དེ་ད་ག་རེ་མེད་པ་ར་བྱས་ན་ང་ཚོ་ཡང་ཚོགས་གཙོ་ནོར་བུ་ལྷ་མོ་ལ་ཟིང་མོ་ཟིང་ག་ཚོད་ནས་མ་དེ་སྐྱོན་ནི་ཅེས་འགྲོ་ཡོད་མ་ལ་དེ་ར་རང་ཞུ་ཤེས་ར། དེ་ཨ་ནི་ཚོགས་གཙོ་ལ་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་དེ་ནང་ད་ང་ཚོའི་ཚོགས་གཙོ་ནོར་བུ་ལྷ་མོ་ལ་ང་ཚོའི་གི་མི་དེ་ཚོ་གི་དྲ་རྒྱའི་གི་ལ་སྐྱོན་མང་པོ་ཅིག་བཙུགས་འདུག་ང་རང་ལོ་2་ང་ཚོ་ལོ་2་བསྡད་ཤུ་བ་ར་ལ་ད། ཁོ་རང་ང་ཚོ་ལ་ད་ཟིང་མ་སོང་ནས་ཅང་ངན། ངར་མ་སོང་ནས་ཅང་ངན། བསམ་ཤེས་ཆེན་པོ། དེ་ལ་ང་ཚོ་ཚང་མ་ད་མི་མང་ཚང་མ་གི་ངོས་ནས་ཨ་ནི་ཚོགས་གཙོ་ནོར་བུ་ལྷ་མོ་ལ་ཐུགས་རྗེ་གནང་ལ་ཞུ་ཡས་ཡིན། ཨ་ནི་ཁྱེད་རང་ལ་དངོས་གནས་གསུམ་ད་མི་གི་ག་རེ་ལབ་གི་ཡོད་ནས་རེད། ལབ་མཁན་གཅིག་གི་ལབ་གི་རེད། འདི་ངན་ངན་གཅིག་གི་ད་ཆུང་ཆུང་འདི་ཚོ་གི་ད་དྲ་རྒྱའི་ནང་ལ་དངོས་གནས་ད་མིང་མེད་རྒྱུ་པར་མེད་རྒྱུ་འདི་ཚོ་ད་ངས་ད་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ཡིན་ནའི་ངོ་མ་ག་རེ་ཡོད་མེད་མི་ལབ་ཡ་འདི། ད་ཧབ་ཏ་གཅིག་གཉིས་ཤིབ་ནས་མི་དེ་ག་གནས་ཚང་ག་རེ་ཧ་གོ་གི་རེད། ཡིན་ནའི་ང་ཚོ་ཚོགས་གཙོ་མཉམ་དུ་ད་ལོ་2་ཅི་ད་ལོ་2་ལས་ལྷག་ཙམ་ཞིག་ང་ཚོ་བུད་མེད་ནུས་སྟོབས་སྒོ་ནས་ཤི་བ་རེད་ད། ཡ་ང་ཚོ་ལོ་4་ཙམ་ཞིག་ཤི་བ་ཡིན། ཁོ་རང་ག་འདྲས་ཡོད་དམ་མེད་ཚང་མ་ང་ཚོས་ཚང་མ་ཧ་གོ་གི་རེད། ཡིན་ནའི་ཚོགས་གཙོ་ནོར་བུ་ལགས་ནག་ཉེས་མང་པོ་ཞིག་ཁོ་རང་ནི་ཡ་མེད་རེད་ཤག་ད་ཁྱེད་རང་གཅིག་བྱེད་ཀྱི་ད་གཉིས་བྱེད་ཀྱི་ལ་ནི་ཡ་མེད་རོགས་རེད་ཤག་ར། དཔེ་དེ་ལ་ང་དངོས་གནས་བསྔགས་བརྗོད་ཡོད་ཚོགས་གཙོ་ལགས་ལ། འོ་དེ་ཞུ་ཡ་ཡིན་ཚང་མ་ལོ་ལ། ཡིན་ནའི་རྗེས་མ་ང་ཚོ་ལ་ད་ཁ་འདི་རེད་ཤག་སྣ་འདི་ཤག་ཁོང་གིས་གཅིག་གཅིག་ལ་ཤོ་ཤོ་ལབ་དོ། ཉི་མ་གཅིག་ང་ཨ་ནི་འདི་ང་རང་གྲ་སྒྲིག་ཡོད་ར། འདི་ཡིན་ནའི་ད་ལྟའི་གི་ད་སྤྱི་ཟླ་9་པའི་ཏ་རིག་13་14་ནས་ཨ་ནི་ང་ཚོའི་གི་ལས་འགན་འདི་སྒྲུབ་ཀྱི་ཡོད་རེད། ཡིན་ནའི་སྐབས་18་མ་ད་སུ་ཡིན་པར་བཤད། ང་ཚོའི་གི་ང་རང་ཚོ་ད་ལྟ་ལས་འགན་འདི་སྒྲུབ་རེད་མ་གཏོགས་ང་ཚོ་བུད་མེད་ཡིན་པ་ཆགས་པའི་འགན་འདི་ད་ལྟ་ཡིན་ནའི་ང་ཚོ་ལ་ཡོད་རེད་ད། འདི་བསམ་བློ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཚང་མ་བསམ་བློ་བཏང་གནང་རོགས་གནང་། ང་ཚོའི་གི་འགན་བུད་མེད་ཀྱི་འགན་འདི་ང་ཚོའི་གི་ལས་འགན་འདི་ག་ལ་བ་རེད། སོ་སོའི་ལས་འགུལ་འདི་རྫོགས་རེད་མ་གཏོགས་ང་ཚོ་ལས་འགན་ཅིག་ཡོད་ར། ད་རྒྱལ་བ་རིན་པོ་ཆེ་གི་བོད་པ་ཡིན་ཚར་བའི་གཞུག་དང་དམིགས་བསལ་གྱི་བུད་མེད་ཡིན་ཚར་བའི་གཞུག་ལ་འགན་འདི་ང་ཚོ་ནམ་ཡང་སོ་སོ་མ་ཤི་བར་དུ་འདི་འགན་འདི་ཡོད་རེད། སྐབས་18་སུ་ལངས་ཀྱི་ཡོད་ནའི་དངོས་གནས་སུ་ང་ཚོའི་གི་most welcome ཐུགས་རྗེ་ཆེ་གནང་། ཡིན་ནའི་ཁྱེད་རང་ཚོ་ཡིན་པ་ར་བྱས་ནས་སྔོན་མ་གི་ད་ང་ཚོའི་གི་རྙོག་གླེང་འདི་ཟིང་ཆ་འདི་ཕར་བཞག་གཙང་མ་མི་སུ་གང་གི་སྐད་ཆ་ལ་ཉན་དགོས་མ་རེད། ཁྱེད་རང་ཚོ་རང་གཙང་མ་བྱས་ནས་བྱེད་ན་དཔེ་ཡག་པོ་རེད། དེ་མ་བྱས་ན་ཟིང་འདི་འདི་འདྲས་མ་ལྷག་འགྲོ་གི་རེད། འོ་དེ་ཅིག་ང་ཚང་མ་ལ་ཞུ་ངེས་འགྲོ་སོང་། ཨ་ནི་ང་ཚོ་ལ་ད་ལྟ་བར་དུ་དྲང་བདེན་ལ་ང་ཚོ་མི་གང་ཟག་གཅིག་གཉིས་ལ་ད་ང་ཚོ་ད་ག་རེ་རོགས་པ་བྱེད་རེད། ང་ད་བསམ་རྒྱུ་ཁོ་རང་མེད། ང་ཚོ་ད་ང་རང་ཚོགས་གཞོན་ཡིན་པའི་ཆ་ནས་ཐུགས་རྗེ་ལེགས་འབུལ་དུ་ང་རང་ཚོ་ཞུ་དགོས། ཚོགས་གཞོན་གྱི་ཞུ་ཡས་ཀྱི་ད་ལས་འགན་རོགས་ཞུ་འདུག་བ། འདི་བྱས་ནས་ཨ་ནི་ང་རང་ཚོ་ལ་རྒྱབ་སྐྱོར་གནང་མཁན་རེད། དམིགས་བསལ་གྱི་ང་ཚོ་ཚོགས་མི་དངོས་གནས་གསུམ་དཔེ་བསམ་ཤེས་ཆེན་པོ་ཚོགས་མི་བྱས། ཨ་ནི་འདི་ནང་ད་ང་ཚོ་རྒྱབ་སྐྱོར་གནང་མཁན་སྐྱིད་སྡུག་ཚོགས་པ་ཁག་ད་མིང་གཅིག་གཅིག་མིང་བོས་མ་དགོས་ཚང་མ་ལ་ང་ཚོ་ལ་ཡིད་ཆེས་གནང་བའི་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཁྱེད་རང་ཚོ་གི་ཡིད་ཆེས་དེ་ང་ཚོ་ཚུར་བཤོལ་བཏང་མེད། ང་ཚོས་ཀྱི་ད་གཅིག་གཅིག་གཉིས་གཉིས་ལན་བརྒྱབ་ནས་ས་གཏུག་ས་ལ་གཏུག་འོ་ད་མཚན་ལ་ཕོན་བཏང་དགོས་འདུག་མི་ལ་འབྲེལ་བ་བྱེད་དགོས་འདུག་ཤོག་གུ་དེ་ག་བ་ལ་སྟོན་དགོས་འདུག་གཅིག་གཅིག་གཉིས་གཉིས་ང་ཚོས་ཀྱི་དཀའ་ལས་རབ་དང་རིམ་པ་ཁྱེད་རང་ཚོ་གི་རྒྱབ་སྐྱོར་དང་ཤུགས་རྐྱེན་ལ་བརྟེན་ནས་ང་ཚོས་ཀྱི་ད་ད་ལྟ་བར་དུ་ད་གཏམ་བཟང་འདི་ད་ལྟ་བྱུང་སོང་། ང་ཚོས་ཀྱི་ཁ་ལོ་ད་སྐབས་17་འདི་འགོ་བཙུགས་ནས་ཕྱིན་ནས་ང་ཚོས་ཀྱི་དྲང་བདེན་བྱས། འདི་ནང་ད་ང་ཚོ་གཅིག་དགོས་ཡོད་ལབ་ནས་ཡིན། ད་གཅིག་འདི་ཕྱི་ཟླ་9་པ་ཏ་རིག་10་ལ་སླེབས་ཀྱི་རེད། མི་མང་ཚོགས་མི་ཚང་མ་ལ་དམིགས་བསལ་གྱི་ང་ཚོའི་ཚོགས་མི་ཚང་མ་ལ་སོ་སོའི་གི་དཔྱ་ཁྲལ་ལག་དེབ་ད་ག་རེ་ཚང་མ་ཕུལ་ཚར་ཕུལ་ཟིན་པ་བྱས། ཨ་ནི་ང་ཚོའི་གི་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཀྱི་ཨ་ནི་ལག་ཁྱེར་དེ་ཁྱེར་ནས་ཡིན་གཅིག་མིན་གཅིག་ཕ་གི་ལ་འོས་འཕེན་ག་ཕེབས་རོགས་གནང་། སྐབས་10་པའི་དེ་ག་འདྲས་དགོས་དང་མེད་ད་ད་ལྟ་ང་ཚོ་ལག་པ་ལ་ཡོད་རེད། སྔོན་ལ་ཞུས་པ་ཡིན། རྙོག་གླེང་ནང་ལ་ཡོད་ཡོད་ཀྱི་སྐྱེ་དམན་དེ་ཚོ་ད་རྒྱུན་ནས་རང་མ་བླུགས་ན་དམིགས་བསལ་ང་ཚོ་འདྲ་བོ་ཡིན་པ་རེད་ཟེར་ང་རང་ཚོ་ཡར་ཞུས་ཡིན་སྐོར་ལ། རྙོག་གླེང་ནང་ལ་ཡོད་ང་ཚོས་ཨ་ནི་སྐབས་17་ནས་ཕྱིན་ནས་ད་མ་རྙོག་གླེང་ལ་ཡོད་རྒྱུ་ཚང་མ་ང་ཚོ་ཨ་ནི་ང་ཚོ་འོས་མི་ནང་ལ་ཨ་ནི་འཛུལ་གྱི་མེད། ང་ཚོ་ཡིན་ནའི་འཛུལ་གྱི་མེད་ལབ་ཡིན། དེ་ནི་ང་ཚོའི་གི་ཁྲིམས་ཁང་ནས་ག་རེ་ལབ་རེད་ལབ་ན། ཁྱེད་རང་ཚོ་ད་ལྟ་ང་ཚོ་ལ་ད་ནག་ཉེས་བཙུགས་རྒྱུ་རེད་ནི་ག་རེ་ཡིན་ནའི་འདི་ཁྱེད་རང་ཚོ་གཉིས་སྐབས་17་གཉིས་འདི་རེད། འདི་ཨ་ནི་ཁྱེད་རང་ཚོ་ཨ་ནི་མ་འཛུལ་ནས་ག་རེ་ང་ཚོ་ད་ཁས་ལེན་གྱི་ཡིན་ཟེར། ཡིན་ནའི་གཞན་པ་སུ་འཛུལ་དང་མ་འཛུལ་ལ་ང་ཚོ་ཁས་ལེན་ཐུབ་མ་རེད་ལབ་སོང་། འདི་སོང་ཙང་ང་ཚོ་འདི་ལག་པ་དེ་སུ་རེད་ལབ་ན་ང་ཚོ་ཚོགས་མི་གི་ལག་པ་ལ་རེད། མི་ག་འདྲས་སླེབས་ཡོད་དང་མེད་ཅིག་རྙོག་གླེང་ནང་ལ་ཡོད་རྒྱུ་ད་འགོ་ནས་གཞུག་ནས་མ་ཁྱེད་རང་ཚང་མ་མཁྱེན་པ་རེད། འདི་ཁྱེད་རང་ཚོ་སུ་གང་ལས་ད་བླུགས་མ་གནང་ན་ཡག་པོ་ཡོད་རེད་བསམ། འདི་ང་རང་ཚོའི་ངོས་ནས་ད་ཉམས་མྱོང་གི་ཐོག་ནས་མ་ཞུ་གི་ཡོད། འོ་ཅིག་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་ཚོའི་གི་ནིའུ་ཡོག་དང་ནིའུ་ཇར་སི་ལབ་དགོས་རེད་གི་ང་ཚོ་ཨ་རི་གི་ཁྲིམས་ཁང་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་། Long live America. God bless America. God bless America. ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཨེ་གི་འདི་ག་རེ་ཟ་རྒྱུག་ར་ཞིག་ཁྲིད་དགོས་བསམ་སོང་ར། ད་གིན་ར་ད་ད་ལྟ་དེ་ལ་ཚོགས་ཤ་ལགས་ཀྱིས་ཅིག་གསུང་གསུང་གོ་ག་འགྲོ། ད་ངས་ད་གིན་ད་ལོ་རེ་བྱས་ན་ང་རང་གི་རྒྱུན་ལས་སྐོར་བཤད་རེད་ད་ཡིན་གྱི་ར། ཨ་ནི་འདི་བྱེད་དོ་ནས་ང་ཚོའི་གི་ད་ལྟ་དེ་ཡིན་ནས་ད། ཅིག་ཚོགས་ཞུགས་ལ་སྔོན་ལ་གསུང་ཡ་དེ་ང་ལ་ཡག་བྱུང་ངེས་ན་ག་རེ་བྱུང་ངེས་ན་ད་ང་ཞེ་དྲག་མགོ་ཚོས་མ་སོང་། ག་ཞིག་ལབ་ན་ངས་ཀྱི་དངོས་གནས་བྱས་ན་འདི་ཞུ་ཡ་རེད་ར། ད་པད་ཁོ་ར་དངོས་གནས་ང་ཚོའི་གི་ལས་ཀ་བྱེད་ས་ཨིན་ལ་ཡོད་ར། Dream team ལ་ཡོད་ར། You know, so ངས་ག་དུས་ལབ་ཡོད་ར། དཀོན་མཆོག I really have the dream team ར། དངོས་གནས་དྲང་གནས་རེད་ར། Dream team is the best team ལ་ཡོད་ར། ག་དུས་ནས་ངའི་རྗེས་ལ་ར་པད་ཁོ་ར་རྩིས་པ་ལ་ག་དུས་ནས་འདི་གསུང་གི་ར། ཨ་ནི་འདི་བྱས་ཤི་དང་ནི་དངོས་གནས་དྲང་གནས་པད་ཁོ་ར་ང་ཚོ་གི་ད་ངས་ཀྱི་དངོས་གནས་བྱས་འདི་ཞུ་ཡ་རེད། ད་ང་ཚོ་ཚོགས་ཆེན་ལ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་མཚན་ཚོགས་དང་པོ་ནས་བྱས་ཀྱི་དངོས་གནས་ཅིག་ག་ལ་ཁ་ཡོད་ལག་ཡོད་ལ་ཡོད་ཤི་ད་བོད་སྐད་ནང་ལོགས་ར། ངས་ཀྱི་བོད་པའི་གཏམ་དཔེ་འདི་ཞེ་དྲག་སྐྱོར་ད་ཤེས་མེད་ད་ད་ཏེས་ཤེས་ཀྱི་ཡོད་ར། ཅིག་སོ་སོ་ཁ་ནས་ལབ་པ་ནང་བཞིན་ལག་ལེན་བསྟར་ཐུབ་འདུག་ཟེར། ད་ངས་ཁོ་རང་ལ་ད་སོ་ཤལ་ནང་དུ་ལ་ཁྱེད་རང་ཨི་ཝེན་ཀོ་ཨོར་ཌི་ནེ་ཊར་བྱེད་རོགས་བྱེད་ཟེར་བསྐོ་བཞག་ཡང་བྱེད་རྒྱུ་བྱུང་ར། འདི་ནང་བཞིན་གྱི་ཨ་ནི་གཞན་དག་རྒྱུན་ལས་ཚང་མ་ལ་དངོས་གནས་དྲང་གནས་ང་པད་ཁོ་ར། I couldn't have asked for a better team ལབ་ཡ་ངས་ར། ག་དུས་ནས་ངས་ལབ་ཡོད་ར། My left hand, my right hand ལབ་ར། སོ་སོ་དྲུང་ཆེ་ང་ཚོའི་གི་རྒྱུན་ལས་ཚང་མ་ལ་ར། འདི་ངས་དངོས་གནས་བྱས་ན་ཁོ་རང་རྣམ་པ་སྐོར་ཞུ་ཡ་རེད། ཨ་ནི་འདི་པ་ར་ལ་ཨ་ནི་ཚོགས་གཞོན་ལགས་ཀྱིས་ངའི་སྐོར་འདི་གསུངས་སོང་། ཨ་ནི་ད་ང་ཚོའི་གི་འདི་གྲོས་བསྡུར་ནང་རྩ་བ་རང་ནས་མེད་ཞུ་འདོད་བྱུང་སོང་། མི་མང་ཚང་མ་ལ་ར། ཨ་ནི་འདི་ཡིན་པ་དེ་གསུངས་པ་དེ་ཨ་ནི་ཚོགས་གཞོན་ལགས་བྱས་ཨ་ནི་ང་ཚོའི་རྒྱུན་ལས་ཚང་མ་ལ་ལས་དེ་འདྲ་ཅིག་གི་ཐུགས་བསམ་བཞེས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་ལྟ་བ་དེ་རྒྱབ་སྐྱོར་གནང་དགོས་དེ་རྒྱབ་སྐྱོར་ལ་ད་ནི་སྒེར་གྱི་ཐོག་ནས་ལོག་པ་དང་མི་ག་རེ་ལབ་ཡིན་ནའི་ར། ཨ་ནི་ད་ལྟ་མི་གི་གཅིག་ཐང་གི་པར་སོ་ནལ་ཨ་ཊེག་ལབ་ཞིག་འདུག་བ། འདི་ངས་ཞེ་དྲག་བཤད་ཚིག་མེད། ག་ཅི་ལབ་ན་ད་ནིའུ་ཡོག་ས་ཆ་ཆུང་ཆུང་རེད་བ། གཅིག་ཕེ་སི་ཊུ་ཕེ་སི་ཐུག་ན་ནི་ད་ལན་རྒྱབ་རྒྱུ་རེད། མ་གཞི་སྤྱི་ཚོགས་དྲ་རྒྱའི་ནང་ལ་དངོས་གནས་དྲང་གནས་ཡིན་རེད་བ། ང་གཅིག་ག་རེ་ཟ་ད་ངའི་ནང་ལ་ད་ཁུ་ཐང་ཡིན་མང་པོ་ཡོད། ད་ཡིན་ནའི་གཅིག་ག་ལ་སྐུ་རིམ་ཤོར་ར་བྱས་ནས་གཅིག་སྐད་ཆ་མང་པོ་བཤད་ང་དུས་ཚོད་མེད། དྲང་པོ་ཡིན་རེད་བ། བཤད་ཟེར་ནས་གལ་མི་འདུག་ར། མི་ཡི་སྙན་ཞུ་ཚར་རོ་རེད་བ། འདི་བྱས་ཅི་དོན་ད་འདི་ལ་ག་ལ་རེད། I don't need to justify myself to anyone because it's my life and I lead my life the way I want to lead it. I truly believe in that. ར་ག་ཅི་ལ། End of the day, I'm paying my own bills. ར་ཨ་ནི་ད་ངའི་གི་སྤྱི་པའི་ལས་ཀ་ཐོག་ནས་ག་རེ་འཐུས་ཤོར་ཤོར་སོང་ར། འདི་ཁྱེད་རང་ཚོ་བཏོན་པ་ཡིན་ན་ཨ་ནི་འདི་ལ་ངས་ལྗགས་ལན་ཕུལ་ཆོག་བྱས། འདི་མི་མང་ཚང་མ་ལོ་ལ་ངས་ཐུགས་རྗེ་ཆེ་ཞུ་འདོད་བྱུང་སོང་། འདི་མཉམ་པོ་ལ་ཨ་ནི། God bless America. བོད་རྒྱལ་ལོ། ཚང་མ་ལོ་ལ་སྙིང་ཐག་པ་ཐུགས་རྗེ་གནང་། ཨ་ནི་ད་ལྟ་ཁྲིམས་ཚོགས་ཅིག་པ་ད་ཨ་ནི་འདི་ད་ང་ཚོའི་ག་རེ་ལབ་ན། Just to say a few words in English, you know, so since normally I don't like to talk in English because I have a lot of, like, Facebook friends who are from my school and my college, you know. So, but I did kind of use this frame. I don't like to wash dirty linen in public. But nevertheless, it does include the, you know, Court of America, the great land of America, you know. So we want to really thank the, you know, U.S. court, especially in New York and New Jersey, for having let the two regional Tibetan Women's Association be combined as one, as per our wishes. which we have been, you know, really trying for the last 4 years, 2 years as board members. So, and, you know, we want to not only thank our, you know, attorney Phil, but as well as the other attorney Charlie too, because he has also put in effort from their side, and the court monitor, something which we couldn't do internally, which actually the Centrex should have done it. And they were not able to, not the former, not the present. And we have the Tibetan community of New York and New Jersey. The former ones tried, but no one would listen to them. The present one was again lopsided. And then it's a long story short is this, that within the community, we were not able to, you know, kind of combine the two to come to a unity, which the great land of America, the great state of New York did for us. So we want to say God bless America. Thank you so much to the court. And then I think on September 10th, when we have the election, we'll get the opportunity of thanking the court monitor as well as our attorney. So with that being said, I just want to, you know, since I started off in English, now I might as well introduce myself, Nobu Lhamo, as the president of the Regional Tibetan Women's Association, New York, New Jersey. This is Choki, my vice president, Kelsang, my general secretary, joint secretary, Yeshi, and then we have out here the accountant, Kunsang Kodi, and the treasurer, Thinley Chuden, calling a lot of names. I'm getting confused. No, I'm just kidding. This is our religious coordinator, a very religious lady, Dolka Lhamo. And then we have our two PROs, really great, you know. We have out here Pasang Samche and Tsewang Lodro. So just wanted to say thank you all for taking the time to listen to us. Oh, hold on one second. I thought this was the end. I guess it's not. So འདི་ཡང་ང་ཚོ་གི་ད་དེ་རིང་འདི་ཞིག་རེད་ད་ར། དེ་རིང་འདི་ལ་ང་ཚོ་informal ཡིན་ད་ཡ། ད་སྤྱིར་བཏང་གི་formal ཅིག་ཡོད་ར། ང་ཚོ་ཞུ་ཡ་དེ། འདི་ང་ཚོ་གི་ད་བརྗེད་ཡིན་བསམ་ནས་ཅིག་ཐོ་རེ་ཞིག་བརྒྱབ་བྱས་ནས་ང་ཚོ་དངོས་གནས་དྲང་གནས་གང་ཡོད་ཡོད་ཅིག་ཞུས་པ་ཡིན་ར། ཡིན་པ་ཡིན་ན་ད་དེ་རིང་འདི་ལ་ང་ཚོ་གོ་སྐབས་དེ་ཟིན་ནས་ང་ཚོ་གི་དངོས་གནས་རྒྱུན་ལས་ཚང་མ་ལ་ཚོགས་གཙོ་ཚོགས་གཞོན་གཅིག་པོ་མེད་པ་བྱས། ང་ཚོ་རྒྱུན་ལས་ཚང་མ་ལ་ཅིག་གོ་སྐབས་ཅིག་ཕུལ་ནས་ཚང་མ་ལ་བསམ་ཚུལ་ལོགས་ཀ་སྐད་ཆ་བཤད་སྟངས་ལོགས་ཀ་ད་ཚང་མ་མ་འདྲ་ཡོད་ར། འདི་བྱས་ཅི་ཐོག་ནས་ལྷན་རྒྱས་ཚང་མ་ལ་ཅིག་ཨ་ནི་མ་ད་གསུང་ཡ་མེད་རྒྱུ་དུ་སུ་ཡང་ཡིན་གཅིག་མིན་གཅིག་གསུང་རོགས་གནང་ཞུ་གོ་མ་ད་ང་ཚོས། འདི་བྱས་ཐོག་ནས་ཨ་ནི་གསུང་ཡ་ཡོང་རྒྱུ་ཁོང་རང་རྣམ་པ་གིས་ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ང་ཚོར་དུས་ཚོད་ཏོག་ཙམ་ཅིག་གནང་རོགས་གནང་ཞུ་ཡ་བྱས། ཨ་ནི་དྲི་བ་ལ་མ་take the mic. ཨོ། ད་མའིག་ཨོ་དེ་མའིག་ཨོ་ག་ལ་རེད། ང་ཚོ་གི་lawyer ཁྲིམས་རྩོད་པ། ཕི་ལིབ་ཁྲིམས་རྩོད་པ་lawyer རེད་བ། ཨོ་དེ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཁོ་རང་གིས་ད་ང་ཚོ་ལ་རྒྱབ་སྐྱོར་100%ཐམ་པ། ཨ་ནི་ད་ལྟ་བར་དུ་འདི་ས་གནས་ད་ག་རེ་ཟེར་ད་September་10་བར་དུ་མ་སླེབས་པ་བར་དུ་འོ་འདི་ཕི་ལིབ་ཀྱིས་འདི་བྱས་རེད། འདི་བྱས་ནས་ཕི་ལིབ་ལ་ཐུགས་རྗེ་ཆེ། Thank you very much, Philip. ཨ་ནི་ད་ད་ལྟ་འདི་ག་རེ་ཟེར་གཞན་པ་གང་ཞུ་ཡ་མི་འདུག་ར་བ། ད་འདི་རྙོག་གླེང་ནང་ལ་འཛུལ་ནས་ད་ལོ་5་ཙམ་འགྲོ་སོང་ར། ང་རང་ལ་ད་ལོ་5་ཙམ་འགྲོ་སོང་། ཨ་ནི་བུད་མེད་ལ་བུད་མེད་ཀྱི་བརྙས་བཅོས་བྱེད་ཀྱི་འདུག་ལབ་ནས་ང་འཛུལ་ཆོག་ཡིན། ཨ་ནི་སྤྱིར་བཏང་ནས་ང་མི་ག་འདྲས་ཅིག་ཡིན་ལབ་ན་ར། ང་ཁ་རི་ཁ་ཐུག་འདྲ་བོ་ཅིག་ལ་ང་དཔེ་མཁས་པ་ཡོད་ཡག་པོ་ཡིན་འཇིགས་པོ་ཡིན་ལབ་ཀྱི་མེད་ར། ཡིན་ན་དྲང་པོ་ལ་རྒྱབ་རྩ་བྱེད་མཁན་ཅིག་100%ཐམ་པ་རྒྱབ་རྩ་བྱེད་མཁན་ཅིག་ཡིན། ང་རང་ལ་principle ཅིག་ཡོད། འོ་དེ་བྱས་ནས་ང་འདི་ནང་འཛུལ་ཆོག་ཡིན། མ་འོངས་པ་ལ་ཡིན་ན་གལ་སྲིད་འདྲ་དྲང་པོ་མེད་ཆོག་ཨེ་འདྲ་འདྲ་བོ་ཅིག་མཐོང་སོང་ན། I'm quite sure I'll be there. I'll be there. འདི་ཅིག་ཐོག་ནས་ང་འདི་ཅིག་དྲན་སོང་ར། ད་ལྟ་དེ་ང་ཚོ་གི་ཚོགས་གཞོན་ལགས་ཀྱིས་ད་ལྟ་རྒྱབ་སྐྱོར་གནང་ནས་ད་ཚང་མ་ལ་ཨེ་འདྲ་ཐུགས་རྗེ་ལེགས་འབུལ་ཨེ་འདྲ་ཕུལ་ཚར་སོང་ར། ཡིན་པ་ཡིན་ནའི་ད་ཅིག་འདུག་ཨ། ང་ཚོ་གི་འདི་ཁྲིམས་ཁང་ནང་ལ་ད་ལྟ་མ་ཐུག་ཉེ་ལ་ར། ད་དཔེར་ན་ཆ་བཞག་བོད་རིགས་སྤྱི་མཐུན་ཚོགས་ཡིན་པ་ཡིན་ནའི་ར། མང་པོ་ཅིག་གིས་ཨེ་འདྲ་དྲང་བདེན་བྱུང་མ་སོང་། ལུང་པ་དེ་ནང་ཁྲིམས་ཡོད་རེད་ར། དེའི་སྤྱི་བཏང་ཁྲིམས་ཁང་གཏུགས་ན་ཡག་པོ་རེད་ཟེར་གསུང་མཁན་མང་པོ་ཞིག་འདུག་ལྷག་པར་དུ་ཁ་ཤས་ད་སྦྱིན་བདག་ཚོ་ནི་དྲང་པོ་བཤད་ཞུ་ར། ཡིན་པ་ན་ང་ཚོས་ཀྱི་ད་ང་ཚོས་ཀྱི་དེ་བོད་པའི་ཀྱི་རྙོག་དྲ་དེ་ང་ཚོ་སུ་སོ་སོ་བྱེད་ན་མ་གཞི་ཁ་པར་ཁོ་དཀོན་མཆོག་ཚོགས་པ་ཅིག་ལ་དཔེ་གྱོང་རག་རེད། And there are a lot of things མང་པོ་ཞིག་ཆོག་ད་ང་ཚོས་ཀྱི་དེ་ག་ས་non for profit organization བྱེད་མ་ཆོག་ཡིན་གྱི་ར། ག་ཅི་ལབ་ན། འདི་ནང་ལོགས་ལ་ག་ཚད་bylaws ནང་མང་པོ་ཞིག་ཆོག་ར། ད་དཔེར་ན་ཆ་བཞག་ན་ང་ཚོའི་གི་ཚོགས་ཁང་དེ་ཡང་House of Worship ལ་ར། ཆོས་བྱེད་ས་ཡིན་ཟེར། ད་དེ་ལ་དཔལ་འབྱོར་བསྡུ་རུབ་བྱེད་སོགས་པ་ར། ཨ་ནི་འོག་ལ་བེད་དགོས་ར། འོག་ལ་basement ལ་སློབ་གྲྭ་བཅུག་ལ་སོགས་པ་ད་མང་པོ་ཞིག་ཆོག་ད་དེ་ཕྱིར་གོང་དུ་ངས་ཀྱི་བིས་མ་ཞུས་མེད། ད་ངས་ཏོག་ཙམ་སྒྲ་རྒྱབ་ལ་ཞུས་པ་ཡིན་ན་ད་མགོ་ལས་མ་བྱས་དངོས་གནས་དྲང་བཟོས་ས་རེད། ངས་ཞུས་ཡིན་པ། མང་ཆེ་ལབ་དང་ད་ཆུ་འགྲོ་བ་ཡིན་ན་ཟམ་པ་དེ་གི་རེད་ཟེར། ངས་ག་རེ་ལབ་ན་འདི་ག་ངས་སྣོན་པ་ཞིག་ཡོད་རེད། ངས་ལས་ཟམ་པ་དེ་ང་ཚོ་བཅག་ན་འགྲིག་གི་མ་རེད་ཟེར་བ། ངས་ག་ཅི་ན་ཨ་ནི་ང་ཚོ་བེད་ཁོ་ར་མེད་པ་བྱེད་དགོས་རེད། དེ་འདྲ་བྱས་ན་ང་ཚོ་སྦྱིན་བདག་ཚོ་ནས་མང་པོ་རེད། ཡིན་ནའི་ང་ཚོ་སྦྱིན་བདག་ཚོ་ནས་ཚང་མ་ལ་ཐུགས་རྗེ་ཆེ། ང་ཚོ་དགོས་ཡ་བྱུང་མ་སོང་། གང་ཡིན་ཟེར་ན་ང་ཚོའི་གི་ད་ལྟ་ཁྲིམས་རྩོད་པ་གི་pro bono རེད་རོ། ཁོ་རང་རྣམ་པས་གི་ད་ཁྲིམས་རྩོད་པ་དེ་ཚོས་གི་ད་ག་པ་pro bono ལེན་མ་རེད་ད། ཁོ་ཚོ་དངོས་གནས་དྲང་བདེན་འདུག་ཨ། དཀོན་མཆོག་འདི་ལ་འདུག་ཨ་བསམ་ས་མ་གཞི་ད་ག་པ་སླེབས་པ་ད་ག་ང་ཚོ་གདོང་པ་ལྟ་ནས་ཡ་སྙིང་རྗེ་བསམ་ནས་ཡིན་ནའི་སླེབས་ནས་རྩ་བ་རང་ནས་ཡོད་མ་རེད་ར། ང་ཚོས་ཀྱི་བེད་ཁོ་ར་གཅིག་ག་ལོག་རེད། བཤད་དེ་ཚོ་བཤད། ལོ་རྒྱུས་དེ་ཚོ་བྲིས། འོ་ཡ་ད་ཡིག་ཆ་དེ་ཚོ་བསྟན་ཡ་སོགས་པ་རེད་བ། འདི་ཚང་མ་ལ་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལ་བརྟེན་དགོས་ཡ་ཡོད་མ་རེད། ང་ཚོས་ཀྱི་ཨ་རི་གི་ཁྲིམས་ལ་བརྟེན་དགོས། འདི་གསལ་བོ་ཅིག་ཡང་བསྐྱར་དུ་ཞིག་ཞུ་འདོད་ཅིག་བྱུང་སོང་། ཁ་ཤས་ཡང་ཆུང་ངུ་ཡིན་དེ་བེད་ཁོ་ར་གཏོང་དགོས་ཟེར་བ་ད་ཅིག་མང་པོ་ད་དེ་འདྲའི་རྩ་བ་རང་ནས་བྱུང་ཡོད་མ་རེད། དེ་འདྲ་ཅིག་ཡང་ད་ཅིག་དྲན་གྱི་དྲན་གྱི་ཞུས་ན་མ་གཞི་ཡང་བསྐྱར་དུ་ཐད་གཏོང་འགྲོ་ཡ་ཞེ་དྲག་སོ་སོའི་རག་ས་མ་རེད་ར། དེ་བྱེད་གཏོང་བ་ནས་ཨ་ནི་དེ་འདྲའི་རབ་བྱེད་ཀྱི་རེད་བསམ་གི། ད་གཞན་དག་ག་ས། བསྐྱར་དུ་ཐད་གཏོང་ལ་འགྲོ། ཨོ་དང་པོ་དེ་ལ་ང་ཚོ་ཁྲིམས་བཟོ་བ་དེ། ཁྲིམས་བཟོ་བ་དེ་ད་གིན་ང་ཚོ་བིས་ཅིག་ཞུས་སོང་ཟེར་ཡིན་ནའི་དེ་གལ་ཆེ་དོན་ཆེ་རེད་ཤག་ད་ང་ཚོའི་གི་དེ་ཁྲིམས་ནང་གཏུགས་པ་ད་ག་རེད་བ། ཁྲིམས་ནང་ལ་ང་ཚོ་ལ་གཏུགས་པ་ད་ད་ཨི་འདྲ་འདྲ་བོ་ཞིག་རེད། ད་མི་ཁ་ཤས་ཀྱིས་ཅིག་ག་ལ་བ་རེད། 1 plus 1 is equal to 2 ཚབ་ལ་3བཟོ་ཤེས་ཀྱི་འདུག་ར། འདི་མ་བཟོ་རོགས་བྱེད་ར། ཧ་གོ་ནས་ལོ་རྒྱུས་བཤད་རོགས་བྱེད་ར། སྐད་ཆ་གཅིག་ས་ནས་བིས་ངས་གཅིག་ས་ནས་བིས་ངས་ཨ་འདི་རླུང་རྟ་བསྡོམས་ནས་ཨ་ཆེན་པོ་བཟོ་རྩ་བ་རང་མ་རེད། ང་ཚོས་ཀྱི་དཔལ་འབྱོར་བསྡུ་རུབ་དང་པོ་བྱས་པའི་སྐབས་དེ་ལ་དུས་ཐོག་ནས་ལྷོ་ཕྱོགས་ཕྱོགས་ཀྱི་ཚོགས་གཙོ་དེ་ཚེ་འགྲོ་བ་རེད། ཁོ་རང་ཚོ་གིས་ཁྲིམས་བཟོ་བ་བརྒྱུད་ནས་ཁྲིམས་བཟོ་བ་རང་སླེབས་མི་འདུག་ཡིན་ནའི་མེ་སེན་ཇར་འདྲ་བོ་ཞིག་བཏང་ནས་cease and desist ལ་ཡི་གེ་ཞིག་བཏང་ཤག་འདི་ག་རེ་འདུག་ལབ་ན། ཁྱེད་རང་ཚོ་བུད་མེད་ཚོགས་པ་གི་ལས་རྟགས་དང་ཨེ་འདྲ་བེད་སྤྱོད་བཏང་ནས་ཁྱེད་རང་ཚོ་འདི་བྱེད་ཆོག་གི་མེད་ཟེར་ནས་ཨ་ནི་ཁོང་ཚོ་ལ་གཡར་ཆོག་གི་མེད་ཟེར་ནས་བོད་རིགས་སྤྱི་མཐུན་ཚོགས་པ་བཏང་ཤག་རེད་བ། འདི་ཨ་ཅེ་ཤོ་ནི་བཤད་འདིར་ད་འདི་རེད། ད་འདི་དང་འདི་ད་ལྟ་གི་ཀེ་སི་སྤྲད་ཡོད་མ་རེད། They are two different things རེད། ད་འདི་ལྷན་རྒྱས་ཚང་མ་ལ་སྐྱིད་པ་གནང་རོགས་གནང་རོགས། ད་ཁོང་ཚོ་གི་འདི་བཏང་པའི་སྐབས་དེར་བོད་རིགས་སྤྱི་མཐུན་ཚོགས་པ་གི་དུས་ཐོག་ནས་མཁྱེན་རབ་ཕ་གི་ལ་ཁོང་ཚོ་གི་ཨོ་ཕིས་མེ་ནེ་ཇར་རེད། ཁོ་རང་གིས་ད་ང་ཚོ་གི་ཚོགས་ཁང་འདི་ཁོང་ཚོ་ལ་ང་ཚོ་ལ་གཡར་ཚར་ཟེར་བ། བྱས་ཙང་ཁོང་ཚོ་པེ་ཤ་སྤྲད་ཚར་བ་ཤོད་ཁྱེད་རང་ཚོ་ཕྱི་ལོགས་ཐོན་དགོས་རེད་ཟེར། དུས་ཤུགས་པ་ལ་ང་ད་དུས་ཚོད་སླེབས་རྒྱུ་ཡིན་རེད་བ། ཡིན་ནའི་ངས་ཀྱི་ཡི་གེ་དེ་མཐོང་ཟེར་བ། འདི་cease and desist དེ་ཁོང་ཚོས་ཀྱི་ཡི་གེ་ཅིག་བཏང་རྒྱུ་རེད། བྱས་ཆོག་མ་རེད་ཟེར། ཡིན་ནའི་འདི་སྐྱེ་མཚམས་ལ་སླེབས་རེད། ང་ཚོས་མཚན་ཚོགས་བྱས་རེད། ཚར་བ་རེད། ད་འདི་ཚར་བ་ད། ད་འདི་ལོ་རྒྱུས་དེ་ད་ལྟ་རུང་དུ་ལ་སྤྲད་ཀྱི་འདུག་བ། འདི་མ་རེད། སྤྲད་རྒྱུ་མ་རེད། ད་འདི་རྗེས་ལ་ག་རེ་བྱས་ལབ་ན་ཁོ་རང་ཚོ་གི་ད་རྩ་བ་རང་ནས་ཁོང་ཚོས་ཀྱི་ལས་འགུལ་སྤེལ་གྱི་སྤེལ་གྱི་ང་ཚོས་ལས་འགུལ་སྤེལ་གྱི་སྤེལ་གྱི་བྱེད་དུས་ནས་ཁོང་ཚོས་ཀྱི་ཁྲིམས་ཁང་གཏུགས་ནས་ད་ང་ཚོ་ངོ་མ་དེ་ཡིན་ར། ཁོང་ཚོ་རྫུན་མ་རེད་ཟེར། ད་ཁོང་ཚོ་རྫུན་མ་རེད་ཟེར་ན་ང་ཚོ་ངོ་མ་ང་ཚོ་རྫུན་མ་མེད་པར་ང་ཚོ་དཔང་རྟགས་སྟོན་དགོས་ར། དཔང་རྟགས་སྟོན་ན་མ་གཞི་ཁྲིམས་ཁང་ཉན་གྱི་མ་རེད་མི། འདི་ཅི་དང་ང་ཚོ་དཔང་རྟགས་དེ་སྟོན་དུས་ནས་ང་ཚོ་ཁྲིམས་རྩོད་པ་སྐད་ཆ་དྲིས། འོ་ན་ཁྱེད་རང་ཚོ་ག་རེ་དགོས་འདུག་ཨེས། ག་ཅི་ལབ་ན་འདི་བ་ལ་ཀའུན་ཊར་སུ་ཝིང་བྱས་འདུག་བ་ཕ། ང་ཚོ་ལ་ནག་ཉེས་བཙུགས་སོང་ཟེར་བ། འདི་ལ་ང་ཚོ་ལ་ཌེ་ཕེ་མེ་ཤན་བྱས་སོང་ཟེར་ཡ་ཞོར་ད། ཡིན་ནའི་ང་ཚོ་གི་ད་དེ་འདྲ་བྱས་བྱས་པ་ང་ཚོ་པད་སྐོར་ལོ་བཞི་བཞི་ཕྱིན་སོང་། ང་ཚོའི་ཁ་ལོ་རེད། ང་ཚོ་གཅིག་སྒྲིལ་དགོས་འདུག་ང་ཚོ་གི་པད་སྐོར་འདི་རེད་བ། ག་ཚ་ultimatum is unity for us རེད་བ། ང་ཚོ་ཨིན་འདྲ་གལ་གོ་ཅིག་བྱེད་ཡ་མེད། ང་ཚོ་གི་ཁྲིམས་བཟོ་བ་ལ་དེ་འདྲ་བྱས་པ་ཞིག་ལ་རེད། དེ་འདྲ་རེད་ཅེས་ལྷན་རྒྱས་ཚོ་ལ་ཡ་ཅིག་ག་ལོ་རེད། ཀེ་སི་གཉིས་དེ་རེད་བ་ལོགས་ཀ་ད། ཁ་ཆེན་ཁ་སང་དེ་བ་ལ་ཡང་མི་དེ་ད་གིན་ང་ཚོ་ཚོགས་གཞོན་ལ་གསུངས་པ་ནང་བཞིན་ཁ་ཤས་བིས་བིས་རིང་བཏང་ཡོང་གི་འདུག་བ། ཨ་ནི་ཅིག་ནང་ལས་ཀ་བྱས་ལམ་ཁ་འགྲོ་ཤུགས་པ་ལ་ལ་ཏེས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 ་ངས་ར་དུས་ཚོད་རག་ཆོག་པ་དུས་ཚོད་བ་ནས་ངས་ཀྱི་ཉ་དང་ཉུང་མ་དྲན་རྒྱུ་འདྲ་བོ་ཞིག་མཐོང་སོང་། མི་ཡིན་དེ་ཁ་ཤས་ཀྱི་ལོ་རྒྱུས་ཤེས་རྒྱུ་འདི་མི་མང་ཚང་མ་ལ་ཡང་ཧ་མ་གོ་ནས་ཚང་མ་ལ་གི་ཏེས་ཅིག་མཐོང་སྲིད་ཀྱི་རེད་བ། དེ་འདྲ་ར་ཅིག་བྱེད་དོ་ནས་ང་ཚོ་ལ་དང་པོ་ཁོ་ར་སྐད་ཆ་དྲིས་དོ་བ་ནས་དེ་འདྲ་ར་ཅིག་སྐད་ཆ་དྲིས་པ་རེད། ཨ་ནི་ང་ཚོས་ཀྱི་གཅིག་གཅིག་པོ་ཅིག་ང་ཚོས་བཟོ་ཡ་ཡིན་ཟེར་ནས་ང་ཚོས་དང་པོ་ཁོ་ར་ནས་ཨ་ནི་ཁྲིམས་བཟོ་བ་ལ་དེ་འདྲ་ཅིག་ཞུས་ཡིན། དེ་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་གཞན་དག་གལ་ཆེ་དོན་ཆེ་ནི་གལ་ཆེ་ཟེར་ང་ཚོ། ད་གལ་ཆེ་དུ་མི་མང་ལ་ཞུ་ཡ་དཔེ་གལ་ཆེ་བ་རེད། ཁོ་རང་ལ་ད་དེ་ད་ང་ཡིན་ཏེ་ང་ཚོའི་གི་ཁྲིམས་རྩོད་པ་ལ་ད་ཕ་གིའི་གི་ཁྲིམས་རྩོད་པ་དང་ང་ཚོའི་ཁྲིམས་རྩོད་པ་ད་ང་ཚོའི་གི་ཤོག་གུ་ཕར་ཚུར་བརྗེ་ལེན་དེ་འདྲ་བྱེད་པའི་སྐབས་དུ་ལ་ང་ཚོ་དེ་གའི་ཚང་མ་ད་ཡུལ་གི་ཤོག་གུ་ད་ག་རེ་མང་ཆེ་བོད་ནས་ཨིན་ཇི་ལ་བསྒྱུར་དགོས་ར། ཨིན་ཇི་ལ་བསྒྱུར་ནས་བྱེད་པའི་སྐབས་འདི་སྐབས་དུ་ལ་ལབ་པ་ད་ཨིན་ཇི་གནས་སྟངས་ཨིན་ཇི་ལས་རེད་གི་ང་ཚོའི་གི་ད་སློབ་སྟོན་པ་ལབ་པ་ར། ང་ཚོ་སློབ་སྟོན་པ་ལབ་ན་ང་ཚོ་ཡང་དེ་བོད་པའི་གི་སློབ་སྟོན་པ་མ་རེད། ད་ཁྲིམས་ལ་ཡོད་དེ་ཁྲིམས་ཀྱི་སློབ་སྟོན་པ་ང་ཚོ་ལ་ཡོད་རེད་པ། ད་ཡོད་རེད་ལབ་ནས་ད་ང་ཚོ་གི་ཁ་ལོ་ཞུ་ས་ཡོད་རེད། Non Profit Organization གི་སློབ་སྟོན་པ་ང་ཚོ་ལ་ཡོད་རེད་པ། ཨ་ནི་འདི་ཁོ་རང་ཚོ་ལ་ང་ཚོ་འདི་ལབ་པའི་སྐབས་དུ་ལ་ཤོག་གུ་འདི་ལྟ་ནི་ང་ཚོ་ཀའུན་ཊར་སུ་བྱས་འདུག་ད་ཤོག་གུ་འདི་ཧང་སང་ཡས་ད་བསམ་བློ་ཅིག་བཏང་ན། ཡིན་ནའི་ད་འདི་དེ་འདྲས་ལ་ང་ཚོས་ཀྱིས་ད་ཞུས་ན་འདི་བརྡབ་གསིག་ཆགས་ས་རེད་ཅིག་ཨིན་འདྲས་ལ་ནི་ང་ཚོའི་ངོས་ནས་རེད། ད་འདི་ད་ཕལ་ཆེར་ཁོ་རང་ཚོ་ད་ཁོ་རང་ཚོ་ཁྲིམས་རྩོད་པ་ད་ཚང་མ་ཧ་གོ་གི་རེད། ང་ཚོའི་གི་ཁྲིམས་རྩོད་པ་ཡིན་ནའི་ང་ཚོ་ལ་ཡིད་ཆེས་མ་བྱུང་ད། ཤོག་གུ་འདི་བསྟན་དུས་ཡིད་ཆེས་བྱེད་ཀྱི་མི་འདུག་དང་པོ་འདི་ཡིན་གྱི་མ་རེད། འདི་ཡིན་གྱི་མ་རེད། ཨ་ནི་རྗེས་རྗེས་ལ་ཨ་ནི་ང་རང་ཚོ་ཁྲིམས་རྩོད་པ་ཡིན་ནའི་ཧང་སང་སོང་། ང་ཚོའི་སློབ་སྟོན་པ་ཁོ་རང་གི་ཡིན་པ་ཞིག་ང་ཚོ་ད་ཁྲིམས་དེ་ལ་ཨོ་འགྲོ་བའི་སྐབས་དུ་ལ་ཧ་གོ་གི་འདུག་ག་རེ་ཡིན་དང་མིན་འདུག་རྟེན་འབྲེལ་ཅི་འདྲ་བྱེད་ཤག་ལབ་པའི་སྐབས་དུ་ལ་ཨ་ནི་ཁོ་རང་ཚོ་གི་ང་ཚོའི་སློབ་སྟོན་པ་འདི་ག་རེ་ལབ་ན་ད་དེ་ལ་ཀའུན་ཊར་སུ་བྱས་ཡོད་རེད། ཀའུན་ཊར་སུ་ལབ་ན་ད་འདི་མེད་རྒྱུ་འདི་རྫུན་མ་བེད་ཁོ་རང་ཁྲིམས་ལ་ཧང་སང་ཡས་འདྲ་བོ་ཅིག་ང་ཚོའི་གི་ཁྲིམས་རྩོད་པ་གི་ངོས་ནས་དང་པོ་ཁོ་རང་ནས་ང་ཚོའི་གི་གཅིག་གྱུར་རང་དགོས་ལབ་དུས་ཁོ་རང་གི་གཅིག་རང་ལ་ཐབས་ཤེས་ཁོ་རང་བྱེད། ད་འདི་འདི་མ་བྱེད་འདི་བྱེད་ན་ཨ་ནི་ཁྱེད་རང་ཚོ་འདི་གཅིག་ཆགས་ཀྱི་མ་རེད། འདི་འདི་མ་བྱེད་ཨིན་འདྲས་ཁོ་རང་ལབ་ནི་རང་ང་ཚོའི་གི་ཁྲིམས་རྩོད་པ་དེ་དངོས་གནས་དཔེ་ཁོ་རང་ངེད་ལ་ང་ཚོ་བོད་པ་གཅིག་གི་ཨ་ནི་ག་ལབ་དགོས་རེད། ཁྲིམས་ག་ལབ་དགོས་རེད། ཁྲིམས་རྩོད་པ་བྱེད་བྱེད་བྱེད་ཡིན་པ་སོང་ཙང་ང་ཚོ་བོད་པའི་གནས་སྟངས་ཚང་མ་ཧ་གོ་གི་འདུག་ར། ཁོ་རང་བོད་པ་ག་འདྲས་ཆགས་མེད་ག་ ཁྱོད་ཚོ་ཁོ་རང་ཚོ་ཚུར་བསླབ་བྱ་རྒྱག་གི་འདུག་འདི་འདྲས་མ་རེད་འདི་འདྲས་རེད། ང་ཚོའི་གི་སློབ་སྟོན་པ་འདི་ད་འདི་འདྲས་མ་རེད་འདི་འདྲས་ལབ་ནས་ཁོ་རང་ཚོ་ཕར་ཚུར་སྐད་ཆ་བཤད་པའི་སྐབས་དུ་ལ་ང་ཚོ་ཀོན་ཊོལ་སུ་བྱེད་ཀོན་ཊོལ་སུ་བྱེད་ལ་ཡིན་གཅིག་མིན་གཅིག་ཁོ་རང་དུས་ཚོད་ཡིན་འདྲས་ཅིག་སླེབས་རེད། ཁོ་ད་ཕལ་ཆེར་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད་དེ། ཤོག་གུ་དེ་ལ་ལྟ་ནི་ཕལ་ཆེར་ང་ཚོ་བསམ་པ་ལ་འགྱུར་བ་ཐེབས་རེད་བསམ་གྱི་འདུག་ར། ཨ་ནི་ཀོན་ཊོལ་སུ་དེ་ཨ་ནི་ག་ལབ་ན་ཁོང་ཚོ་གི་ཤོག་གུ་དེ་འདྲས་སྟོན་དུས་ཨ་ནི་ང་ཚོ་ཁྲིམས་རྩོད་པ་འདི་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་ཁྲིམས་གཞན་པ་བཙུགས་ཡ་ཡོད་རེད། ཁོང་ཚོ་ལ་དེ་ཚང་མ་རྫུན་མ་དེ་ད་སྟོན་ང་ཚོ་ལ་ད་ག་ལ་དཔང་པོ་ཁ་ནས་རྒྱག་ཤེས་ནས་གཏོང་ཤེས་ནས་མིན་ང་ཚོ་ལ་ག་རེ་ལབ་ན་དཔང་པོ་འདི་དགོས་རེད་བ། ཤི་སེ་ད་ཧི་སེ་ལ་ད་ཁྲིམས་ཁང་འགྲོ་གི་མི་འདུག་བ། དེ་ང་ཚོའི་གི་ད་ག་རེ་དངོས་སུ་འདི་མ་སྟོན་ད་བསྡུར་དུས་སྟོན་ཡ་ཡོད་དུས་ཨ་ནི་ཁོ་རང་ཚོ་འདི་ལབ་དུས་དེའི་སྐབས་དུ་ལ་ང་ཚོའི་གི་ཁྲིམས་རྩོད་པ་ལ་དེ་འབྲེལ་བ་བྱུང་སོང་། འདི་འདྲ་བྱེད་འདི་འདྲ་ལབ་ཀྱི་འདུག་ང་ཚོ་འདི་བྱེད་ན་འགྲིག་གི་རེད་པས། ང་ཚོའི་ཁྲིམས་རྩོད་པ་ཁྱེད་རང་ཚོ་གཅིག་སྒྲིལ་དགོས་ལབ་ཀྱི་འདུག་གལ་སྲིད་འདི་བྱེད་ན་གཅིག་ཡོང་ངེས་ཁོ་རང་ཡོད་མ་རེད། ཨ་ནི་ང་རང་ཚོ་གྲོས་བསྡུར་བྱེད་པ་ཡིན། ང་ཚོའི་གི་སློབ་སྟོན་པ་ཡིན་ནའི་འདི་ང་ཚོ་ད་ཕར་ཚུར་གྲོས་བསྡུར་བྱེད་དུས་ད་ད་ལྟ་བར་དུ་རྙོག་གླེང་འདི་ད་ལྟའི་སྐད་ཆ་འདི་སླེབས་ན་ད་རྙོག་གླེང་མང་ང་ཆགས་ཡས་ད་བུད་མེད་ལྷན་ཚོགས་ཀྱི་མིང་ད་ལྟ་མཛད་དེ་ག་དེ་རྫ་ནས་མིང་ད་འདི་དབུས་ཁོ་རང་ཚོ་ཡིན་ནའི་ཕལ་ཆེར་ད་ག་ལ་གང་འཚམ་ཞིག་མཁྱེན་གྱི་རེད། ཡིན་ནའི་དབུས་དེ་ལ་ཕེབས་པའི་སྐབས་དུ་དྲི་བ་འདི་དྲི་ཐག་ཆོད་དྲི་གི་ཡིན། དབུས་དེ་དུས་ང་རང་ཚོ་གཅིག་པོ་ཡོད་པའི་སྐབས་དུ་ལ་ད་གཅིག་པོ་ལ་ནི་ད་ང་ཚོ་ཚོགས་འདུ་ཁ་བོ་རེད། དེའི་སྐབས་དུ་ལ་དབུས་དེ་ལ་ང་ཚོ་དྲི་བ་དྲིས་ཡིན། འདི་གི་ཨ་ནི་ང་ཚོའི་གི་ད་ང་རང་ཚོ་ནང་ཁུལ་ལ་སྐད་ཆ་བཤད་ནས་ད་ག་རེ་བྱེད་ཀྱི་ཡིན་པས། ང་རང་ཚོ་ད་སློབ་སྟོན་པ་བོད་པ་ཡིན་པ་ནི་ཁོ་རང་ཚོ་རང་ད་གཅིག་རང་གཅིག་ད་དེ་ལ་ང་ཚོ་གི་སྐད་ཆ་འདི་ཚོ་མ་རིང་པོ་མ་བཟོས། ང་ཚོའི་གི་བོད་པའི་ནང་ལོགས་ལ་གཅིག་ལབ་ཡ་ལ་ཁྱེད་རང་ཚོ་གི་ཕ་གི་ཕྱོགས་རེད་ཚུར་ང་ཚོ་ལ་ཕྱོགས་ལབ་མཁན་འདི་ཚོ་གི་ད་མ་སྦྱང་དགོས་རེད། ད་ཁྱེད་རང་ཚོ་ངོས་ནས་ཕར་ཕྱོགས་འདི་ཨ་ནི་ང་ཚོ་ལ་ད་རྐུ་མ་ཡ་ལ་དྲི་ནས་རེད། བཙོན་ཁང་ལ་ཤོག་གུ་འདི་འདྲས་བཙོན་ཁང་ལ་སྐྱེལ་ཡིན་ནས་ད་ད་ཚོ་བཙོན་ཁང་ལ་འགྲོ་ཡས་ཀྱི་ཁོ་རང་ཚོ་གི་ཤོག་གུ་འདི་འདྲས་བཏང་ཡོང་གི་འདུག་ར། ཡིན་ནའི་ང་ཚོའི་གི་ད་སློབ་སྟོན་པ་ཡིན་ནའི་རེད། ང་རང་ཚོ་རྒྱབ་སྐྱོར་བ་ཡིན་ནའི་རེད། ད་ང་ཚོ་ལྷིང་འཇགས་ང་ཚོའི་ངོས་ནས་གོམ་པ་སྤོས་མ་གཏོགས་ཁོ་ཚོས་གི་སྤོས་ས་མ་རེད། ད་ང་ཚོ་འདི་འདྲས་མ་བྱེད་དགོས་ལ་ནི་ང་ཚོ་ཚང་མ་གི་ཐག་གཅོད་ད་མེད་ནི་ང་རང་ཚོ་རེད། ཐག་གཅོད་འདི་ག་རེ་བྱེད་རེད་ལབ་ན་ད་ཡང་བསྐྱར་ཀོན་ཊོལ་སུ་བྱེད་ཀྱི་མེད་བསམ་ཚེ་ང་རང་ཚོ་རང་གི་ཁྲིམས་རྩོད་པ་གི་ལབ་པ་ནང་ད་ཨ་ནི་ང་ཚོ་གི་མ་ཕྱི་འཐེན་བྱེད་པ་ཡིན། ང་ཚོས་གཞན་འདི་ད་འདོད་ཡིན་ནའི་དངོས་གནས་བྱས་ན་ད་ལྟ་ཚ་ཡ་ཁོ་རང་མ་རེད། འདི་ཁོ་རང་ཚོ་གི་ཤོག་གུ་བཏང་སྟངས་དང་ཤོག་གུ་སྤྲད་སྟངས་དང་མི་ལ་མགོ་སྐོར་བཏང་སྟངས་དེ་འདྲས་སྤྲད་པ་ར་བྱས་ན་དེ་སོང་ཙང་ང་ཚོ་ཚང་མ་ལོག་ལ་མ་ལྷིང་འཇགས་ཡོང་ངེས་དང་ཚང་མ་ཡོང་ངེས་ལ་ཨ་ནི་ང་ཚོའི་དངོས་གནས་ད་ག་ལབ་དགོས་རེད། བསམ་བློ་གཅིག་དང་ཕྱི་གསལ་ནང་གསལ་ཅིག་བྱེད་དགོས་ཡོད་ཅིག་རེད་ཤག་ད་ཡིན་ནའི་ད་ད་ལྟའི་དེ་ལ་ད་ལྟའི་ལྷིང་འཇགས་བུད་མེད་ལྷན་ཚོགས་ལབ་ཡ་འདི་གཅིག་ད་ད་ལྟ་ཆགས་ཡོང་ཡོད་དེ་ལ་ཨ་ནི་ཟིང་ཆ་འདྲ་བོ་ཅིག་མ་བྱུང་ན་ལ་ཨ་ནི་འདི་ཅིག་ང་ཚོས་ཀྱི་འདི་རང་ག་ལ་ཀོན་ཊོལ་སུ་བྱས་མེད་པ་གི་ག་ལབ་དགོས་རེད། ཐག་འདྲ་བོ་ཅིག་གཅོད་པ་རེད། འོ་དེ་ཅིག་ཞུ་སྙིང་བྲོ་སོང་། ཡིན་ནའི་ད་དབུས་ཕེབས་པ་སྐབས་དུས་ལ་ཨ་ནི་མི་མང་ཚང་མ་ཁྱེད་རང་ཚང་མ་ཕེབས་རོགས་གྱིས། དེའི་སྐབས་དུས་ལ་ཨ་ནི་ང་ཚོ་ད་ཤོག་གུ་འདི་ག་རེ་ཡིན་དང་མིན་འདི་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཨ་ནི་དྲི་བ་འདི་དྲི་གི་རེད། ཨ་ནི་ཁྱེད་རང་ཚོ་མཁྱེན་གྱི་རེད་ཟེར་ནས་ཞུ་ཡས་ཡིན། ཕལ་ཆེར་དབུས་ཀྱི་དེ་ལ་ཁོ་རང་ཚོ་གི་ང་ཚོའི་ཕར་དྲི་བ་མ་དྲིས་སྔོན་ལ་དབུས་ཀྱི་ང་ཚོ་ལ་དངོས་གནས་འདི་སྒང་ལ་ལན་རྒྱག་མདོག་ཁ་པོ་རེད། འོ་དེ་ཅིག་ང་ད་ད་ལྟ་ང་ཚོ་ཨིན་དེ་ལབ་པའི་སྐབས་དུས་ལ་བརྡབ་གསིག་ཆགས་ཀྱི་རེད། ཨིན་དེ་ལ་ནི་ང་ཚོ་གི་ད་ཞུ་ནས་འགྲིག་ས་མ་རེད། ཡིན་ནའི་དབུས་ཕེབས་པའི་སྐབས་དུས་ལ་ང་ཚོ་ཞུ་ཐག་གཅོད་ཞུ་ཡས་ཡིན། འོ་དེ་ད་ད་ལྟ་ང་ཚོའི་གི་ཐད་གཏོང་འགྲོ་ཡས་དེ་ཡིན་པ་རེད་ཅིག་ནས་ང་ཚོའི་གི་ཁྲིམས་རྩོད་པ་ལ་ང་ཚོའི་གི་ཆོག་མཆན་གྱི་ཐོག་ནས་ཨ་ནི་ང་ཚོ་ད་ལྟ་ཐད་གཏོང་འགྲོ་བ་ཡིན། ཁོ་རང་ཚོ་ག་རེ་བྱེད་ནས་འགྲིག་གི་རེད་ལགས་སོ། ང་ཚོའི་གི་སེ་ཊལ་མེན་ཊི་འདི་སའིན་བརྒྱབ་ཚེ་ཚང་མ་བྱེད་ཚར་ཡང་ང་ཚོས་ཡང་བསྐྱར་ང་ཚོའི་གི་སྐད་ཆ་ཞིག་དྲིས་པ་ཡིན། ཁོ་རང་ཚོ་འགྲིག་གི་ལགས་སོ། འགའ་ཤས་ཀྱིས་ད་སྤྱི་ཚོགས་དྲ་ལམ་གྱི་ལ་བས་ག་ལ་ལོ་ཡར་ལབ་པ་རེད། ད་ཁྲིམས་རྩོད་པ་མང་པོ་ཞེ་པོ་ཆགས་བསྡད་འདུག་འདི་བྱས་ན་འགྲིག་གི་མ་རེད། འདི་བྱས་ན་འགྲིག་གི་མ་རེད། ཁྲིམས་དང་འགལ་གི་རེད། ད་དེ་ཁྲིམས་རྩོད་པ་དེ་དངོས་གནས་དཔེ་ཡག་པོ་རེད། དངོས་གནས་སྤྱི་ཚོགས་དྲ་རྒྱའི་དེ་ལ་ད་ག་ལ་ཁྲིམས་རྩོད་པ་དཔེ་མང་པོ་ཆགས་ཀྱི་འདུག་ག་རེ་ནས་དཔེ་མང་པོ་འཁེལ་འདུག་ཡིན་ནའི་ད་བསམ་བློ་ཡག་པོ་བཏང་ནས་མི་ཚང་མ་ལྐུགས་པ་མ་རེད། དམིགས་བསལ་གྱི་ཨ་རི་ལ་སླེབས་དུས་ཀྱི་ད་ཚང་མ་ལ་སོ་སོ་ལས་གོམ་པ་10་ཨ་ནི་ཅང་ཡོད་དེ་འདྲ་རྐྱང་སླེབས་བསྡད་ར། འོ་འདི་སོང་ཙང་བསམ་བློ་ཡག་པོ་བཏང་རོགས་གནང་། མི་གི་མཛུབ་གུ་བཙུགས་ཡས་སྔོན་ལ་ད་མདུན་མདུན་ལ་ད་ལམ་ཁ་དེ་བ་ཐུག་འདུག་ཁོ་ར་ནིའུ་ཡོག་དེ་ཆུང་ཆུང་རེད་དོ། སྤྱི་ཚོགས་ཆུང་ཆུང་དེ་ལ་བོད་པ་ག་རེ་ལམ་ཁ་ང་ཐུག་པ་སྐབས་དེ་ལ་ཨ་ནི་ལའིབ་ལ་འགྲོ་གི་ཡིན་ད། འོ་དེ་བཞིན་ང་ཞུ་ངེས་འཕྲོ་སོང་། འདི་དུས་ཨ་ནི་ལན་ཕར་སྤྲད་དྲི་བ་ཚུར་དྲིས་ལན་སྤྲད་ཡོད་པ་བྱེད་རོགས་གྱིས། ཐུགས་ཐག་གཅོད་ཐུབ་ཀྱི་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ཡེ་ཟླ་བ་ལགས། ཨ་ལས་ད་ད་ལྟ་ལྟས་ཞུ་བ་ད་འགྲོ་ག་ལ་ལ། ད་དགོངས་དག་དགོངས་དག་དབུས་དེ་ལ་ཕེབས་ཀྱི་ཡོད་རེད་བ། ཨ་ནི་དབུས་ལ་ང་ཞུ་ཡ་ཞིག་འདུག་ད་དབུས་ཀྱི་དེ་ནས་ཁ་སང་སྒྲ་དྲང་པོ་ཐོག་ནས་ཨ་ནི་ཕྱི་གསལ་ནང་གསལ་ཐོག་ནས་ཨ་ནི་ཐག་གཅོད་ཡ་དང་གཅིག་ག་ལ་ད་སུ་ལ་ཡིན་ན་བརྩི་བཀུར་བྱེད་ཡ་ཡིན་ན་ག་རེ་ཡིན་ན་གནང་གི་རེད་བསམ་གྱི་འདུག་འདི་གནང་རོགས་བྱེད། མུ་མཐུད་ནས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་རང་ཚུགས་མ་ཤོར་གཞན་སེམས་མ་དཀྲུག་འཇིགས་མེད་ཕུན་ཚོགས་ལགས་གསུངས་རོགས། དེ་ག་རང་ཡིན། ཐུགས་རྗེ་ཆེ། ཨོ། ད་འདི་ག་རེ་ཟ། ད་ལྟ་ཚོགས་གཞོན་ལགས་ཀྱིས་གསུངས་པ་ནང་བཞིན་རེད་ད། མཐའ་མ་དེ་ལ་གཅིག་ཞུ་དགོས་བསམ་འདུག་ཨ་ནི་ད་ཁོ་ར་ང་ཚོ་མཐའ་མ་དེ་མང་པོ་ཞུ་ཆགས་ཡིན་འདུག་བྱས་སོང་བ། ད་ག་འདྲ་མ་འདྲ་ད་གིན་དེ་ལ་ངེད་ཀྱི་ཚིག་དེ་ཡག་པོ་ཞིག་བོད་དག་ལ་ཤེས་མི་འདུག་དེ་ཡིན་ནའི་རྐྱེན་ངན་གྲོས་ཆགས་ལ་ཡོད་དེ། ད་གཅིག་ག་རེ་འདུག་ལབ་ན་ང་ཚོའི་གི་ཆབ་སྲིད་ནང་ལོགས་ལ་རོ། པོ་ལི་ཊི་ཀལ་པར་ཊི་གཉིས་བྱེད་སྟངས་ནས་འདི་གཅིག་ག་རེ་ཡག་པོ་ཆགས་འདུག་ཞུས་པ་ཡིན་ན་རོ། མི་ཡིན་དེ་པད་ཁོ་རང་ང་ཚོའི་གི་ཆབ་སྲིད་བྱེད་ར་ཨིན་ཊར་ནལ་པོ་ལི་ཊིག་སི་ལ་པད་ཁོ་རང་ཨིན་ཊ་རེ་སི་ཞེ་པོ་སླེབས་ཤག་མི་མང་པོ་ཞེ་པོ་ཅིག་གོ་རྟོགས་རེ་འཕེལ་ཤག་ག་འདྲས་ག་འདྲས་how the parliament works and all the stuff རོ། དེ་འདྲ་ཅིག་བྱས་ཅིག་ཐོག་ནས་ད་you get a lot of education རོ། འདིའི་ནང་ནས་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཁྲིམས་རྩོད་པ་མང་པོ་ཞིག་ཐོན་ས་རེད་རོ། དེ་འདྲའི་རོ་ཞིག་རེད་ཤག་ད་ཨེ་ནི་ཝེ་སི། ད་ཕལ་ཆེར་ང་ཚོའི་གི་མི་མང་གི་དུས་ཚོད་མང་པོ་ཞེ་པོ་ཞིག་ལེན་མི་འདྲ། ཨ་ནི་ལྷན་རྒྱས་ཚང་མ་ལོགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་ཚོས་ད་བསྐྱར་དུ་ང་ཚོ་ཐད་གཏོང་འགྲོ་གི་ཡིན་མིན་ཁ་ཤས་ང་ཚོ་ད་ག་དུས་ནས་འབྲེལ་བ་ཡོད་པ་རེད། ང་རྒྱུན་ལས་ཚང་མ་ལོགས་ལ་ང་རའི་གི་སྒེར་གྱི་ཐོག་ནས་ད་ཨ་ནི་ཚོགས་གཙོ་ཡིན་པའི་ཆ་ནས་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་འདོད་ཅིག་བྱུང་སོང་། ཨ་ནི་རྒྱ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་God bless America. བོད་རྒྱལ་ལོ། གཟིམ་འཇག་གནང་དགོས། ལགས་སོ། ཐུགས་རྗེ་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་དུ་བརྟན་པར་ཤོག།